དེ་ཡང་བརྡ་དོན་གྱི་དབྱེ་བ་ཟེར་གོ་ནོ་འདི་ཁ་སང་ཅི་ད་ཚིག་རྒྱུ་ཟེར་གོ་ནོ་འདི་འོ་ཅི་བཤད་ནི། དེ་ནས་ཚིག་རྒྱུ་དང་སྒྲ་མཚན་བར་གྱི་འབྲེལ་བ། ཚིག་རྒྱུ་དང་དེ་གི་སྒྲ་ཚིག་བར་གྱི་འབྲེལ་བ། དེ་ནས་ཚིག་རྒྱུ་དང་ཡིན་ན་མིང་བར་གྱི་འབྲེལ་བ། དེ་ལ་སོགས་པ་བཤད་ནི། ད་ཚིག་རྒྱུ་ཞེས་པ་འདི་ཡིན་ན་བརྡ་དོན་མཚོན་པར་བྱེད་པའི་སྐད་ཆའི་ནང་ནས་བརྡ་དོན་མཚོན་པར་བྱེད་པའི་སྐད་སྒྲའི་སྡེ་ཚན་ཆེས་ཆུང་བ་དེ་ལ་ཚིག་རྒྱུ་ཟེར་ཟིག་ད་ཁ་སང་ཅི་གུར་གུམ་ཟེར་གོ་ནོ་འདི་ཡིན་ན་ཚིག་རྒྱུ་གཅིག་ཡིན་པ་དང་སྒྲ་ཚིག་གཉིས་ཡིན་པ། སེང་གེ་ཞེས་པ་ལྟ་བུ་ཚིག་རྒྱུ་ཡིན་གྱི་ན་གཅིག་ཡིན་པ་དང་སྒྲ་ཚིག་གཉིས་ཡིན་པ། ད་རྒུན་ཆང་ལྟ་བུ་མཚོན་གྱི་ན་ཚིག་རྒྱུ་གཉིས་ཀྱིས་གྲུབ་པའི་མིང་ཡིན་པ། ཁ་སང་ཅི་དཔེར་བརྗོད་དེ་བཞག་ནས། དེ་གི་ཡིན་གྱི་ན། དེ་ཚིག་རྒྱུ་དང་སྒྲ་ཚིག་གཉིས། དེ་ནས་ཚིག་རྒྱུ་དང་ཡིན་གྱི་ན་མིང་གཉིས་ཀྱི་བར་གྱི་འབྲེལ་བ། ད་ཡིན་གྱི་ན་ཚིག་རྒྱུ་གཅིག་གིས་གྲུབ་པའི་མིང་ཡོད་ཆོག་པ་དང་ཚིག་རྒྱུ་གཉིས་དང་གཉིས་ཡན་ཆད་ཀྱིས་གྲུབ་པའི་མིང་ཡོད་ཆོག་པ། ད་དཔེ་འཇོག་རྒྱུ་ན་ཚིག་རྒྱུ་གཅིག་གིས་གྲུབ་པ་ཡིན་གྱི་ན་གསེར་ཟེར་གོ་ནོ་རྙིང་ཟེར་གོ་ནོ་འདི་ཚང་མ་ཚིག་རྒྱུ་གཅིག་གིས་གྲུབ་པའི་མིང་ཡིན་པ། ཡང་ཡིན་གྱི་ན་ཁ་སང་བཤད་གོ་ནོ་ཡིན་གྱི་ན་མགོ་རིལ་ལྟ་བུ་ཉལ་གུར་ལྟ་བུ་མཚོན་གྱི་ན་ཚིག་རྒྱུ་གཉིས་ཀྱིས་གྲུབ་པའི་མིང་ཡིན་པ། དེ་གི་ད་ཡིན་གྱི་ན་ཚིག་རྒྱུ་དང་མིང་གཉིས་ཀྱི་ཁྱད་པར། ཚིག་རྒྱུ་དང་སྒྲ་ཚིག་གི་ཁྱད་པར། དེ་ལ་སོགས་པ་གི་དཔེར་བརྗོད་སྟེང་ནས་ད་བཤད་དང་། དེ་ཡིན་དང་ན་ད་ཡིན་གྱི་ན་ཚིག་རྒྱུ་བཤད་ཚར་སོང་སོ། དེ་ན་ཅི་དེ་རིང་ཅི་ཟིག་བཤད་དགོས་ཟེར་ན་འདི། ད་བརྡ་དོན་མཚོན་བྱེད་ཀྱི་སྡེ་ཚན་ཚིག་རྒྱུ་བཤད་སོང་། དེ་ནས་དེ་རིང་གི་ད་བརྡ་དོན་གྱི་དབྱེ་བ་ཟེར་གོ་འདི་ཞིག་ད་བརྡ་དོན་མཚོན་པར་བྱེད་པ། བརྡ་དོན་མཚོན་པར་བྱེད་པའི་སྐད་སྒྲའི་སྡེ་ཚན་ཆེས་ཆུང་བ་དེ་ཚིག་རྒྱུ་རེད་མོ། ད་ཅི་བརྡ་དོན་དང་སྐད་སྒྲ་གཉིས་འབྲེལ་བ་དེ་བཤད། དེ་ན་བརྡ་དོན་གྱི་དབྱེ་བ་ཟེར། ད་བརྡ་དོན་གྱི་དབྱེ་བ་ཟེར་གོ་ནོ་མིང་དེ་གི་མིང་གི་མཚོན་པར་བྱ་ཡུལ་ཅན་གྱི་ན་བརྡ་དོན། བརྡ་དོན་ཟེར་ད་དོན་ཟེར་གོ་ཞེ་ར། དོན་དེ་ལ་དབྱེ་བ་ཆི་མོ་ཟིག་ཡོད་ནི་ན་དེ་བཤད་གོ། ད་འདི་ར་ཡིན་གྱི་ན་ཅི་བརྡ་དོན་ལ་ཟེར་འདྲ། བརྡ་དོན་ལ་ངས་ཁོ་ཅག་འདི་ཐོག་ན་འདི་ར་ཐ་སྙད་ཀྱི་གོ་དོན་དང་བརྡ་སྤྲོད་ཀྱི་གོ་དོན་གཉིས་སུ་ཕྱེ་ཡོད་ཟེར་གོ་འདི། འདི་ཅི་ད་སྐད་བརྡ་དང་ར་སྐད་བརྡ་རིག་པ་ནང་གི་ཁ་བསམ་བློ་འདང་བཞག་སོ་གསར་བ་ཟེར། ཁོ་འདི་ར་ཐ་སྙད་ཀྱི་གོ་དོན་དང་བརྡ་སྤྲོད་ཀྱི་གོ་དོན་ཟེར་གོ་འདི་གཉིས། ད་འདི་ཆི་ཟིག་གོ་ཟེར་ན། ད་ར་ཅི་ཐ་སྙད་ཀྱི་གོ་དོན་མིན་ད་བརྡ་སྤྲོད་ཀྱི་གོ་དོན་འདི་སྲོལ་རྒྱུན་བརྡ་སྤྲོད། སྲོལ་རྒྱུན་སྐད་བརྡ་རིག་སྲོལ་རྒྱུན་བརྡ་སྤྲོད་རིག་པ་ནང་ན་འདི་ཤེས་ཀྱི་ན་ཕྱོགས་བསྡུས་མེད་ཁ་ན་ཟེར། ཡོད་ཅོ་ཡོད་གི། ད་ར་ནང་སྐད་ཆ་གི་ཡིན་གྱི་ན་ཁ་དཔེར་བརྗོད་ཡོད་གི་ར། འདི་མོ་ཡིན་གྱི་ན་འདི་མོ་གི་རིགས་བསྡུ་འདྲ་མོ། རིགས་བསྡུས་འདྲ་མོ་ཡིན་མེད་ཁ་ན་མ་ཟེར། དེ་ན་ད་འདི་ར་ཡིན་གྱི་ན་ཧ་ས་ཐ་སྙད་ཀྱི་གོ་དོན་བརྡ་སྤྲོད་ཀྱི་གོ་དོན་ཟེར་འདི། འདི་ཉག་ཅི་ཞིག་མཉམ་ཟིག་འཇོག་གོ། ཐ་སྙད་ཀྱི་གོ་དོན་བརྡ་སྤྲོད་ཀྱི་གོ་དོན་ཟེར་གོ་འདི་ཅི། ཐ་སྙད་ཀྱི་གོ་དོན་ཟེར་ན་དྲང་མོ་བཤད་ན་མིང་གི་དོན་རེད། མིང་དོན་རེད། མིང་གི་དོན་དེ་ལ་ཡིན་གྱི་ན་ཐ་སྙད་ཀྱི་གོ་དོན་ཟེར། ད་བརྡ་སྤྲོད་ཀྱི་གོ་དོན་ཟེར་གོ་ནོ་ད་ཅི་བཤད་གོ་ནོ། རྣམ་དབྱེ་བརྒྱད། དེ་ནས་ཕྲད་ལ་སོགས། དེ་ནས་ཡིན་གྱི་ན་བྱ་བྱེད་ཐ་དད་པ། ཐ་མི་དད་པ། ད་བདག་གཞན། དེ་ལ་སོགས་འདི་ར་བཤད་གོ་ནོ་བརྡ་སྤྲོད་ཀྱི་གོ་དོན་དེ་བཤད་གོ། དེ་གི་ད་མིང་ལྟ་བུ་ཞིག་ལ་མཚོན་ན། ཁོ་འཇོག་ན་མིང་ཉི་མ་ལྟ་བུ་ཞིག་ལ་མཚོན་གྱི་ན། ཉི་མ་ཟེར་གོ་ནོ་འདི་ཁི་ག་ད་ཚ་ཞིང་སོགས་ཡིན་གྱི་ན། ད་འུ་ཟོ་སྐར་མ། འདི་མོ་ཟིག་ག་ཅི་ཉི་མ་ཞེས་མྱིང་དེ་འདོགས་གོ་གི་མོ། དེ་ཡིན་གྱི་ན་ཐ་སྙད་ཀྱི་གོ་དོན། ཉི་མ་ཞེས་ཉི་མ་སྟོན་པར་འགྱུར་བ་མ་གཏོགས་ཟླ་བ་སྟོན་པར་མི་འགྱུར་བ་རུང་། ཅི་བོད་ཀྱི་སྐད་ཆ་ནང་ནས་ཉི་མ་ཞེས་འདི་གི་ནང་དོན་ཟླ་བ་སྟོན་གི་མིན། ཉི་མ་སྟོན་གི། དེ་ཡིན་གྱི་ན་ཐ་སྙད་ཀྱི་གོ་དོན། ད་བརྡ་སྤྲོད་ཀྱི་གོ་དོན་ཆི་ཟེར་ན་ཉི་མའི་ཟེར་གཏོང་གྱི་ན། ཉ་གི་ཉི་མ་འ་གི་མའི་ཉི་མའི་ཟེར་གཏོང་གྱི་ན། ཉ་གི་ཉི་མ་ས་བཞག་མའི། ཉི་མའི་ཉི་མའི་གཉིས་ཀྱི་ཁྱད་པར་ཆི་རེད། ད་དཔེ་འཇོག་རྒྱུ་ན་འདི་ད་ཁྱོད་གི་ད་ཉི་མ་ལྟ་བུ་མིང་འདི་ལྟ་བུ་སོང་གྱི་ན་ཅི། འདི་ལྟ་བུ་མཚོན་གྱི་ན། ད་ཁ་ཟླ་བ་སྟོན་པར་མི་འགྱུར་ཁ་མིང་གི་དོན་བཟོ་གི་མོ་ར། འདི་ཡིན་གྱི་ན་ཅི་བཤད་གོ་ནོ་འདི་ག་ནི་ཐ་སྙད་ཀྱི་གོ་དོན་བཟོ། འདི་ཉག་ཡིན་གྱི་ན་ད་འདི་ཐ་སྙད་ཀྱི་གོ་དོན་ཟེར། འདི་ནི་ད་ཐ་སྙད་ཀྱི་གོ་དོན། ད་བརྡ་སྤྲོད་ཀྱི་གོ་དོན་ཟེར་གོ་ནོ་དཔེ་འཇོག་རྒྱུ་ན་ཉི་མ་ཞེས་པ་དང་། དེ་ནས་ཅི་སྟེ་ཉི་མ། དེ་འདི་འབྲེལ་སྒྲ་བཞག་དང་འདི་ཉི་མའི་ལྟ་བུ། དེ་གི་ཡིན་གྱི་ན་ཉི་མའི་འདི་བྱེད་སྒྲ་བཞག་དང་འདི། འདི། དེ་ནས་ཡིན་གྱི་ན་ཉི་མ་ལ། འདི། ད་ང་ཚོས་ཆི་ལྟ་དགོས་ན་སྐད་བརྡ་རིག་པ་སྟེང་ནས་ཀྱང་འདི་ཚང་མ་མིང་ཡིན་པ་ཞིག་བལྟས་ན། འདི་ཚང་མ་མིང་ད་ཁ་མིང་མི་འདྲ་བ་གཅིག་གཉིས་གསུམ་བཞི། ན་འདི་ཆོའི་ཁྱད་པར་ཆི་ཟེར། ད་ཉི་མ་དང་ཉི་མ་ཞེས་པ་དང་ཟླ་བ་ཞེས་པ་འདི། ཉི་མ་དང་ཟླ་བ་ཞེས་ཉི་མ་ཉི་མ་གི་དོན་སྟོན་པ་དང་ཟླ་བ་ཟླ་བ་དོན། ཉི་མ་ཞེས་ཟླ་བ་དོན་སྟོན་པར་མི་འགྱུར་བ། ཟླ་བ་ཞེས་ཉི་མའི་དོན་སྟོན་པར་མི་འགྱུར་བ། ད་ཉི་མ་ཞེས་པ་འདི་གཉིས་ཀྱི་ཁྱད་པར་འདི་ཆི་ན་ང་ཚོས་ཆི་ན་འདི་ལ་ཐ་སྙད་ཀྱི་གོ་དོན། འདི་ར་ཞིག་གོ་ནོ་ཐ་སྙད་ཀྱི་གོ་དོན། བརྡ་སྤྲོད་ཀྱི་གོ་དོན་ཟེར་གོ་ནོ་ད་འདི་རེད་འདི། ད་མིང་འདི་ལ་ཡིན་གྱི་ན་འདི། ད་འདི་ར་འདི་གཉིས་ཁྱད་པར་ཆི་རེད། འདི་ར་འདི་གཉིས་ཁྱད་པར་ཆི་རེད། འདི་ར་འདི་གཉིས་ཁྱད་པར་ཆི་རེད། མིང་དང་ཕྲད་ཀྱི་ཁྱད་པར་ཟེར་ནས། འོ་ད་ཅི་བྱས་ན་བརྡ་སྤྲོད་རིག་པ་ནང་བྱས་ན་ཕྲད་རེད་ཟེར་ན་ཆོག་གོ་ར། ཕྲད་ཟེར། ཕྲད་ལ་ཡིན་ན་ཁ། འོ་ཟོ་ཕྲད་ཟེར་གོ་ནོ་འདི་ནང་ན་ཡིན་ན་ན་ཡིག་དང་ཕྲད་ལ་སོགས་འདི་གོ་ར། ན་ཡིག་འདྲ་ཕྲད་གཉིས་ཀ་ཟིག་གཅིག་ནི་མི་གཅིག་གི་ར། ན་ཡིག་ཟེར་གོ་ནོ་ར་ཕྲད་ཟེར་གོ་ནོ་ཁྱད་པར། ད་ཅི་ཨ་ལགས་ཚེ་ཏན་ཞབས་དྲུང་ད་ནི་གི་ཡིན་ན་ཕྲད་གི་ནང་ན། ད་ན་ཡིག་ར་ཕྲད་ཁོངས་སུ་བསྡུས་བཏང་ཟིག་མོ་ར། ན་ཡིག་ཡིན་ན་ཕྲད་ཡིན་པས་ཁྱབ། ཕྲད་ཡིན་ན་ན་ཡིག་ཡིན་པས་མ་ཁྱབ་ར། དེ་འུ་ཆོ་དེ་འུ་ཆོ་གི་བརྡ་སྤྲོད་གི་ར། ད་ཀི་ཞེ་ཕྲད་ཟེར་ན་ཆོག་གོ། ད་འདི་ཚང་མ་དོན་གཅིག་ཡིན་ན་ད་ཨ་ཆི་འདྲ་བྱེད་གོ་ནོ་འདི་འུ་ཆོ་གི་བརྡ་སྤྲོད་ནང་གི་ན་ཡིག་ཁྱད་པར་མོ། ར། འདི་ན་ཡིག་ཟིག་མྱིང་འདོགས་རྒྱུ་རུང་། འདི་གི་ནང་དོན་དང་འདི་གཉིས་ནང་དོན་མི་གཅིག་གི། འདི་ན་སྤྱིར་བདག་གི་ཉི་མ་ཞིག་སྟོན་པ་དང་། འདི་ཟེར་ན་ཉི་མ་ཙམ་མ་ཡིན་པར་ད་རུང་ཉི་མ་དང་འབྲེལ་བའི་དོན་ཞིག་སྟོན་རྒྱུ་བ། དེ་ར། འདི་ཉི་མ་དང་འབྲེལ་བ་ཟིག་སྟོན་བྱུང་། ཉི་མ་གི་འོད་ཟེར་ཟེར་ན་འདྲ། ར། ད་ཁོས་བཤད་རྒྱུ་ཉི་མ་དང་འབྲེལ་བ་ཡོད་པའི་ཁོ་ག་ད་ཨ་ཆུ་འབྲེལ་བ་ཟིག་སྟོན་རྒྱུ་ཟེར་ནི་དེ་འདི་གི་དེ་གི་དོན་སྟོན་གོ། འབྲེལ་བའི་དོན་སྟོན་པར། འདི་གི་ཆེ། ད་ཅི་བྱས་ན་འབྲེལ་སྒྲ་ཟིག་འབྲེལ་བའི་དོན། ད་关系ཟིག་བྱས་ན་འབྲེལ་བའི་དོན་ཟིག་སྟོན་རྒྱུ་ཟིག་ཁོ་མོ་འདི་གི། ན་འདི་གི་ཆི་ཟེར་ན། ཉི་མ་གི་བྱ་བ་ཟིག་བྱེད་ཀྱི་ཟིག་ན། ཉི་མས་སྲེག་ད་འདི་ཅི་ས་ཆུ་ཅི་མ་ནི། ཉི་མས་སྲེག་པར་བྱེད། ར། ཉི་མས་རྒྱ་མཚོ་སྐམ་པར་བྱེད། ས་ཀ་བཏགས་སྐ་འགྲེང་བུ་སྐེ་མ་ཟིག་སྐམ་འདྲ་ར། ཉི་མས་རྒྱ་མཚོ་སྐམ་པར་བྱེད། དེས་ན་མ་འདི་འཇོག་རྒྱུ་མ་རེད། འདི་འཇོག་རྒྱུ་རེད། ད་ཁོ་གི་བྱ་བ་ཟིག་བྱེད་པ། དེས་ན་འདི་གི་བྱ་བ་ཟིག་བྱེད་པ། བྱ་བ་བྱེད་པ། འདི་གི་དོན་ཟིག་སྟོན་རྒྱུ། བྱ་བ་བྱེད་པའི་དོན་སྟོན། ན་ཉི་མ་ལ་ཞིག་ལ་འདི་གི་ཆི་སྟོན་དགོས་ཟེར་ན། ཉི་མ་ཁ་བྱ་བའི་ཡུལ་དུ་བྱེད་པ། ར། ཉི་མ་ལ་དགའ། དེ་གི་འུ་ཆོས་ཉི་མའི་དགའ་དེ་ཟེར་གྱི་མ་རེད། ཉི་མའི་སུ་དགའ་ཟེར་གྱི་མ་རེད། ཉི་མའི་འུ་དགའ་ཟེར་གྱི་མ་རེད། ཨ་ཅེ་བོད་གི་འཇུག་སོང་ན་ཉི་མ་ལ་དགའ་དེ་ལ་འདི། ཉི་མ་ལ་སྐད་ཆ་བཤད། ར་ཟེར། ཉི་མ་ལ་མདའ་གིས་རྒྱབ། ཉི་མ་ལ་མདའ་གིས་རྒྱབ། ཉི་མ་ལ་སྐད་ཆ་བཤད། ཉི་མ་ལ་སོང་། ཉི་མ་ལ་སོང་ཟེར་ན་ཆོག་ཉི་མ་ལ་སོང་ཟེར་ན་མི་ཆོག་ག་ཉི་མར་སོང་ཟེར་ན་ཆོག་ན། ཉི་མ་ལ་སོང་ཟེར་ན་ཆོག་ག་ཨ་ཆོ་ཧ་ནི་བོད་སྐད་བཤད་ནོ། ཉི་མ་ནུབ་སོང་། ཡ། ཡ་དེ་ཉི་མ་ལ་སོང་ཟེར་ནོ་འདི་ཆོག་མི་ཆོག་དེ་ཆོག་སོང་བ་བསམ་བློ་ཐོངས་དྲ། ཉི་མ་ལ་བཤད་ཟེར་ན་ཆོག་ག་ར། ཉི་མ་ལ་བཤད་ཟེར་ན། ཨོ་ད་འུ་ཅག་འདི་གི་ཕྱིར་ན་མིང་ང་དོན་སྟོན་གྱི་སྒོ་ནས་བྱ་བའི་ཡུལ་རེད་པ། བྱ་བའི་ཡུལ་སྟོན་པ་ར། འདི། དེས་ན་ད་དེ་འདི་ཚང་མ་ཆི་ཟེར་ན་ཨ་ཅེ་འདི་ཁ་བལྟས་སོང་ན་ཆི་ཟེར་ན་ཁ་ཁ་འདི་ཚང་མ་ཨ་ཅེ། འདི་ཚང་མ་ཆི་ཟེར་ན་ཉི་མ་ཞེས་གཟུགས་འགྱུར། ད་ཉི་མ་དང་ཉི་མའི་ཉི་མའི་ཉི་མ་འདི་ཆོ་གི་ཁྱད་པར་འདི་ཆི་ཟེར་ད་ཨ་ཅེ་བཤད་ཀྱི་ན་གོ་དོན་མི་འདྲ་བ་རེད། འདི་ཨ་ཅེ་གོ་དོན་མི་འདྲ་བ་ད་གི་བཤད་གོ་ནོ་གོ་དོན་བརྡ་དོན་མི་འདྲ་བ་རེད། གང་ལྟ་བུའི་བརྡ་དོན་མི་འདྲ་བ་རེད་ཟེར་ན་ཐ་སྙད་ཀྱི་བརྡ་དོན་མི་འདྲ་བ་མ་རེད། འདི་ལའང་ཅི་ཕྱིར་ན་བརྡ་སྤྲོད་ཀྱི། འདི་ངས་འདི་གི་ནང་གི་ཅིག་ཆད་སོང་། ཨ་ཅེ་ཉི་བརྡ་སྤྲོད་ཀྱི་གོ་དོན་ཟེར་གོ་ཀ་འོ་ད་འདིར། འདི་ལྟ་བུའི་ཁྱད་པར་འདི། འདི་ལྟ་བུའི་ཁྱད་པར་འདི་ལ་ད་བརྡ་སྤྲོད་ཀྱི་གོ་དོན། བརྡ་སྤྲོད་ཀྱི་གོ་དོན། འདི་ལྟ་བུའི་ཁྱད་པར་འདི་ལ་ཆི་ཟེར་ན་ད་ཐ་སྙད་ཀྱི་གོ་དོན། དེ་གི་ད་བརྡ་དོན་ལ་ཡིན་ན་རིགས་གཉིས་ཏེ། ད་ཐ་སྙད་ཀྱི་གོ་དོན་དང་བརྡ་སྤྲོད་ཀྱི་གོ་དོན་ཟེར་གོ་ནོ་ཁིར་གི་ནང་དོན་འདྲ་མོ་འདི་གཉིས་རེད། དེ་འདང་ད་ཅི་མིང་གི་རྒྱ་མཚོའི་ནང་སོང་སོང་ན་མིང་ང་ནས་བལྟས་སོང་ན་ད་མིང་ལ་ལ་ཆི་ཟེར་ན་འདི་གི་ཁྱད་ཆོས་ཡོད་ནི་རེད། འདི་གི་ཁྱད་ཆོས་ཡང་ཡོད་པ། དཔེར་ན་ཉི་མ་ལྟ་བུ། མིང་འདི་ལྟ་བུ་ལ་ཡིན་ན་འདི་གཉིས་ཀ་གི་ཁྱད་ཆོས་ཡོད། ཐ་སྙད་ཀྱི་གོ་དོན་གྱི་ཁྱད་ཆོས་ཡང་ཡོད་གི། བརྡ་སྤྲོད་ཀྱི་གོ་དོན་ཁྱད་ཆོས་ཡང་ཡོད་གི། གཉིས་ཀ་ཡོད་པ་རེད། མིང་ལ་ལ་མིང་ཁ་ཅིག་ཟིག་ད་མིང་བྱེད་ཀྱི་རེད། མིང་ཁ་ཅིག་ཟིག་ཆི་ཟེར་ན་འདི་གི་ཁྱད་ཆོས་ཡོད་ཀྱི་རེད། འདི་གི་ཁྱད་ཆོས་ཡོད་ཀྱི་མ་རེད། ད་དཔེ་འཇོག་ས་ཨ་ཅེ་ཞིག་གོ་ནོ་ཕྲད་ལྟ་བུ། ད་ཚིག་ཕྲད་ལྟ་བུ་ར། ཚིག་ཕྲད་དཔེ་འཇོག་རྒྱུ་ན་གང་བཞག་ན་བདེ་གི། ཞེས་ཅིག་བཞག་ང་། གང་ཟིག་བཞག་ན་ཧ་གི། དཔེར་བརྗོད་ཟིག་བཞག་ན། ཡ། ཅིག་འདི་བཞག་དང་། འདི་ལྟ་བུ་ར་མང་ཡིན་ཏེ། ད་འུ་ཆོ་སྐད་བརྡ་རིག་པ་ནང་ན་བཤད་གོ་ནི། ངས་ད་བཤད་གོ་ནི་འུ་ཆོ་སྐད་བརྡ་རིག་པ་གི་ཁྱབ་ཁོངས་ན་བཤད་གོ་ནི། འུ་ཆོ་བོད་གི་བརྡ་སྤྲོད་ནས་སོང་ན་འདི་མང་ཟེར་གི་མེད་གི་འདི། འདི་ཕྲད་ར། ནང་གི་ཕྲད་ནང་གི་འདི་ཡིན་གྱི་ན། དྲུག་པ་འབྲེལ་སྒྲ་ཟེར་ར་འདི་ཉག་ནི་དྲུག་པ་འབྲེལ་སྒྲ་ཟེར། ནི་དྲུག་པ་འབྲེལ་སྒྲ་ཟེར། ཨ་ཅི་འདིའི་ནང་ད་ལྟ་ཅིག་བརྡ་དོན་ལ་ཡིན་གྱི་ན་ཐ་སྙད་ཀྱི་གོ་དོན་དང་བརྡ་སྤྲོད་ཀྱི་གོ་དོན་གཉིས་ཡོད་ཟེར་གོ་ནོ་འདི་གི་ནང་གི་བཤད་རྒྱུ་ཡིན་གྱི་ན། ད་འདི་ལྟ་བུ་མཚོན་གྱི་ན་ད། དང་མོ་འདི་ཐ་སྙད་ཀྱི་གོ་དོན་ཡོད་ག་མེད་གི་ཟེར་ན་ད་མེད་གི་ཟེར་གྱི་འདི་ད། འདི་ལྟ་བུ་མཚོན་གྱི་ན། ཐ་སྙད་ཀྱི་གོ་དོན་མེད། ད་ཡོད་ནོ་ཆི་ན་བརྡ་སྤྲོད་ཀྱི་གོ་དོན་ཡིན། འདི། འདི་ལྟ་བུ་མཚོན་གྱི་ན། འོན་ཀྱང་འདི་ལྟ་བུ་མཚོན་གྱི་ན་ཁ་གཉིས་ཀ་ཡོད་གི། འདི་ལྟ་བུ་མཚོན་གྱི་ན་འདི་གཅིག་པུ་ཐ་སྙད་ཀྱི་གོ་བརྡ་སྤྲོད་ཀྱི་གོ་དོན་མ་གཏོགས་ཐ་སྙད་ཀྱི་གོ་དོན་མེད་གི། དེ་གི་ད་མིང་གི་ནང་ན་འདི་མོ་གི་རིགས་གཉིས་སུ་བྱས་ནས་ཆོག་ནས་དེ་ནས་ད་ཨ་ཅི་བྱེད་གོ་ནོ་ད་རྒྱ་གི་ད་འདི་གི་ཉག་ཆི་ན་འདི་ན་ད་གཅིག་གི་ཉག་ཆི་ན་ད་དངོས་མིང་ཟེར་འདི་ཁ་ཡིན། གཅིག་གི་ཉག་རྒྱ་ཕྲད་ཟེར་འདི་ཁ་ཡིན། ཁི་གི་ཡིན་གྱི་ན་དངོས་མིང་ཟེར་གོ་ནོ་གི་ཕྲད་གི་ཡིན་གྱི་ན་གཞི་འཛིན་ས་ན་མོ་འདི་ཁ་བཟུང་དང་། ད་འདི་ཡིན་གྱི་ན་ཅི་ནུབ་ཕྱོགས་གོ་ཡིན་གྱི་ན་འུ་ཚོ་བརྡ་སྤྲོད་ནང་གི་ཁི་གི་ཞིབ་འཇུག་བྱེད་པའི་ཐབས། དེ་ན་ད་ཕྲད་ཡིན་ན་ར་མིང་གི་ནང་བུད་སོང་ནི་འདི། ཁི་གི་ནི་ཕྲད་ར་མིང་ཟེར་གོ་ནི་དངོས་མིང་ད་མིང་ཡིན་པ་ཁོ་ཐག་རེད། ད་ཉི་མ་ལྟ་བུ་མཚོན་གྱི་ན་དངོས་མིང་ཟེར་གོ་ནི། ཐ་སྙད་ཀྱི་གོ་དོན་ཡང་ཡོད་པ། བརྡ་སྤྲོད་ཀྱི་གོ་དོན་ཡོད་པའི་མིང་ཐམས་ལ་དངོས་མིང་ཟེར་བ་དང་། དེ་ནས་ཡིན་གྱི་ན་བརྡ་སྤྲོད་ཀྱི་གོ་དོན་མ་གཏོགས་ཐ་སྙད་ཀྱི་གོ་དོན་མེད་པའི་མིང་ལ་ཕྲད་ཟེར་ཟེར། དེ་གི་ད་ཕྲད་ར་དངོས་མིང་གཉིས་ཀ་མིང་གི་ཁྱབ་ཁོངས་ན་བུད་སོང་ནི་རེད་ཡ། ཤེས་ག་ཁྱོད་ཡིན་གྱི་ན་ཕྲད་འདི་མིང་གི་ནང་ན་མེད་གི་མོ། ནི་ཡིན་ད་ནི་དེ་ཁ་ཁ་རེད་མོ་ར། དེ་གི་ད་གཞུང་ལུགས་མ་འདྲ་ན་གཞུང་ལུགས་ཀྱི་འདང་རྒྱག་སྲོལ་མ་གཅིག་ན་ཁིར་གི་འདང་རྒྱག་སྲོལ་འདི་མོ་བྱས་འདང་རྒྱག་གོ་གི། དེ་གི་ད་ཡིན་གྱི་ན་གཞུང་ལུགས་གཅིག་གི་གཞུང་ལུགས་གཅིག་ཡིན་གྱི་ན་དགག་ཡེ་དེ་མི་ཉན་གི། ཁྱོད་ཁི་ག་ཡིན་གྱི་ན་ད་ངས་ཁ་རྩང་ཁི་ཉིན་གི་བཤད་ནོ་ཨ་ཁུ་མི་དགེ་བསམ་གཏན་བཟང་གི་བཤད་ནོ་བརྡ་སྤྲོད་ལུགས་སྲོལ་དགའ་སྟོན་གི་ནང་ན། དེང་རབས་སྐད་བརྡ་རིག་པ་གི་འདང་རྒྱག་སྲོལ་མང་ཟིག་དགག་པ་དང་། མི་འགྲིག་གི་ཟེར། ད་དེ་གཞུང་ལུགས་ཤིག་གི་གཞུང་ལུགས་ཤིག་ལ་དགག་པ་བཏང་ནི་རེད། དེ་གི་ད་དེང་རབས་སྐད་བརྡ་རིག་པ་གི་གཞུང་ལུགས་ལྟར་དུ་འགྱོ་རྒྱུ་ན་ཆི་ཡོད་ནི་མ་རེད་ད། དེང་རབས་སྐད་བརྡ་རིག་པ་གཞུང་ལུགས་གཅིག་ཡང་མ་ཤེས། བལྟས་མ་མྱོང་། དེ་ནས་རང་གི་བརྡ་སྤྲོད་གཞུང་ལུགས་ཤིག་ཤེས་སོང་། དེ་གི་ད་དེ་གཉིས་བར་གི་འགལ་བ་གི་ད་ཅིག་གོ་འཛོལ་ཟེར་ན་གོ་འཛོལ་ཟེར་ན་ཆོག་གོ། ད་རིག་པ་གི་སྟེང་ནས་དེ་མོ་མང་ང་བྱུང་། དེས་ན་ད་ཅི་ཞིག་སྐད་ཆ་ཟིག་བཤད་དུས་གི་ཅི་ར་རང་གི་གཞུང་ལུགས་ཡིན་ན་འོ་ངས་དེང་རབས་སྐད་བརྡ་རིག་པའི་གཞུང་ལུགས་ཀྱི་ཆ་ནས་བཤད་གི་ཡོད་ཟེར་དེ་གསལ་བོ་ཡིན་བཏང་ན་ད་འགལ་བ་མེད་གོ། དེས་ན་ད་ཨ་ཆི་བཤད་ཀྱི་ན་ཕྲད་མིང་མ་རེད་མོ། འདི་གི་ཕྲད་མིང་གི་ཆེད་ལ་བུད་སོང་ནི། ད་མིང་ལ་ཡིན་ན་དངོས་མིང་དང་ཕྲད་གཉིས་ཟིག་ཁ་བཤད་བཏང་ནི་རེད། ད་གི་གཞི་འཛིན་སོ་ཁྱད་ཆོས་ན་མོ་ག་རེད། དེ་ནོ་དེ་གི་འདི་ར་འདི་གི་ཐོག་ན་ཅི་བརྡ་དོན་ལ་ཡིན་ན་ཐ་སྙད་ཀྱི་གོ་དོན་དང་བརྡ་སྤྲོད་ཀྱི་གོ་དོན་གཉིས་སུ་ཕྱེ་ཡོད་ཟེར་གོ་ནོ་འདི་ད་འདི་ཤེས་བུད་སོང་ནི། དེས་ན་ད་འདི་གི་ནང་གི་ད་ཚིག་དངོས་ཟེར་གོ་ནོ་ཚིག་ཕྲད་གཉིས་ཀ་ད་བུད་ལངས་ཟིན་ཏེ། ཅི་ཞིག་ལ་ཚིག་དངོས་ཚིག་ཕྲད་ཟེར། ཚིག་དངོས་ཟེར་གོ་ནོ་འདི་རྒྱ་ཡིག་གི་ཕྱིར་ན་ཧྲི་ཚི་ཟེར་གོ་ནོ་དེ་རེད། ཧྲི་ཚི་ཟེར་གོ་ནོ་དེ། ཚིག་ཕྲད་ཟེར་གོ་ནོ་འདི་རྒྱ་ཡིག་གི་ཞུ་ཚི་ཟེར་ནོ་དེ་བསྒྱུར། ད་དེ་ཚུར་བསྒྱུར་ནོ་རེད། དེ་ད་མིང་ཞེས་པ་འདི། མིང་ཞེས་པ་འདི་ཡིན་གྱི་ན་རྒྱ་ཡིག་གི་ཚིག་ཟེར་གོ་ནོ་འདི་གང་ནས་ཡོང་ཟེར་ན་དབྱིན་ཇི་གི་word དེ་ཡོང་། WOID། Word ཟེར་གོ་ནོ་འདི་གཅིག་བསྒྱུར་ཡོང་ནས་ཚིག་ཟེར་བསྒྱུར་བཏང་། Now, what is a word? ཅི་ཞིག་ལ་word ཟེར། ཅི་ཞིག་ལ་ཚིག་མིང་ཟེར། དེ་ནས་ཚིག་ཟེར་གོ་ནོ་འདི་བོད་གི་སྒྲ་སྟོར་མ་གི་མིང་ཟེར་བསྒྱུར་བཞག་ན་འུ་ཅག་བོད་གི་བརྡ་སྤྲོད་ནང་ན་མིང་གི་མཚན་ཉིད་ཟིག་ཡོད་གི། དེང་རབས་སྐད་བརྡ་རིག་པ་ནང་ན་ཁི་ག་word ཟེར་གོ་ནོ་མཚན་ཉིད་བཞག་བཞག་གོ། ཨ་ཅེ་བོད་གི་མིང་གི་མཚན་ཉིད་ལ་ཆི་བཞག་ཟེར་ན་དོན་གྱི་ངོ་བོ་ཙམ་སྟོན་པ་མིང་གི་མཚན་ར། དེང་རབས་སྐད་བརྡ་རིག་པ་ནང་ཡང་མཚན་ཉིད་གཞན་པ་ཟིག་བཞག་ནོ། ད་ཞིག་གི་ཨིན་ཇི་ན་ཞིག་གི་གཞུང་ལུགས་ཀྱི་སྟེང་ནས་འདི་མོ་མང་ང་ཡོད་གི། ཡོད་གི། ད་ཅིག་ཐོག་མར་འུ་ཆོས་འདི་ནས་ཨིན་ཇི་ན་དེང་རབས་སྐད་བརྡ་རིག་པ་ནང་ནས་ཁིར་གི་ འདི་ག་བཤད་གོ། དེ་གི་ད་རྒྱ་ཡིག་གི་ར་ན་ཚི་ཟེར་གོ་ནོ་འདི་ཁི་ཅི་ཚི་是能够应用的最小的语言单位。能够应用，什么叫能够应用？什么叫最自然？ཞེ་གི་བཤད་ཁ་ཁ་ནི་རེད། ཞེ་དཔེ་ཆ་ཟིག་བལྟས་དཔེ་ཆ་ཟིག་བལྟས་བ་ཀ་ཨོ་能够应用ཟེར་ན་ལས་རོགས་འདམ་འདི་ད་དྲག་ཟིག་能够应用ཟེར་དེ་ག་འདི་ལ་བཤད་བྱུང་། ད་རུང་什么叫ཚི་བ་གི་ཤེས་གི་ཡོད་ནི་མ་རེད། ད་ཅི་འུ་ཆོ་རྒྱུགས་ལེན་རྒྱུའི་ཆེད་དུ་ཟིག་ཅིག་ཟིག་བཤད་རྒྱུའི་ཆེད་དུ་དེ་ག་བཤད་ཐུབ་ན་ཆོག་གོ། དེ་གི་ད་ཞེ་གི་ཅི་ཞིག་ལ་མིང་ཟེར་ཟེར་གོ་ནོ་འདི་ཞེ་གི་ད་རུང་ཅི་ན་ཞེ་གི་དོན་འདི་གཏན་ལ་ཕབ་རྒྱུ་ཞེ་གི་དཀའ་མོ་ཟིག་ཉན་ནས་འདུག་གོ། དེ་གི་ད་རྒྱ་ལྟ་བུ་མཚོན་རྒྱུ་ན་རྒྱ་གི་ཁི་ཆོ་ཡིན་རྒྱུ་ན་ད་许同强ཟེར་ནི་ཟིག་ཡོད་ད། པེ་ཅིན་སློབ་གྲྭ་ཆེན་མོ་ན་许同强། རྒད་པོ་ཆེ་རྒན་མཁར་སངས་རྒྱས། ཚིག་ཁ་ར་རྒན་མཁར་སངས་རྒྱས་འདྲ་མ་རེད། ངས་སྔོན་ཆད་ཁོའི་སློབ་ཁྲིད་ཅིག་ཉན་མྱོང་བ། ཞེ་གི་དེང་རབས་སྐད་བརྡ་རིག་པ་སོགས་ཞེ་གི་ཞིབ་འཇུག་ཡིན་དེ་མོ་ཚོ། ད་ཁིར་གི་ཡིན་རྒྱུ་ན་དཔེ་ཆ་བཙལ་ནས་ཁིར་གི་ད་ཚི་ཟེར་གོ་ནོ་ཙི་ཟེར་གོ་ནོ་ཚི་ཟེར་གོ་ནོ་པད་མ་ཟེར་གོ་ནོ་འདི་མོ་གི་བརྡ་ཆད་མང་ང་ཟེར་བ་ཅིག་ད་ཚི་ཟེར་གོ་ནོ་འདི་ད་རྒྱ་སྐད་ལ་མི་འགྱུར་གི་ད་བྱེད་གོ། ཁིར་གི་ཟེར་ནོ། ཚི་ཟེར་གོ་ནོ་འདི་ཡིན་ན། 能够应用的最小的语言单位ཟེར་གོ་ནོ་འདི་གང་དེ་བཤད་ཚུལ་ཟེར་ན། དབྱིན་ཇིའི་སྐད་ར། ལེགས་སྦྱར་སྐད་ར་དེ་གི་སྐད་ཆ་གི་ཁྱད་ཆོས་དེ་བཤད་བཏང་ཟིག་ཟེར། མིང་གི་ཁྱད་ཆོས་དེ། ད་དབྱིན་ཇིའི་སྐད་ར་རྒྱ་སྐད་གཉིས་ཀ་ཁྱོན་ནས་མི་འདྲ་ནི་སྐད་རིགས་གཉིས་རེད། རྒྱ་སྐད་ཀྱི་ནང་གི་མིང་དེ་གི་མཚན་ཉིད་དེ་དག་ཧོ་ར་དབྱིན་ཇིའི་སྐད་ཀྱི་མིང་གི་མཚན་ཉིད་མི་འདྲ་གི་དེ་ཟེར་གོ་ཁིར་གི། དེ་གི་ད་ཡིན་གྱི་ན་ཁྱོད་རྒྱ་སྐད་ཀྱི་ནང་ནས་ད་ཡིན་གྱི་ན་ཚི་ཟེར་ཁ་གི་ད་རང་ཡིན་གྱི་ན་ཙི་གི་མགོ་བརྩིས་ནས་ཙི་གོ་ག་ཁི་ཆོ། དེ་གི་ཡིན་གྱི་ན་པད་མ་ཟེར། དེ་གི་པད་མ་ཟེར། པད་མ། ད་མིང་འདི་ཡོད་ནི་མ་རེད། དེ་གི་ད་ཡང་ན་ཚི་རོལ་མོ་ཚི་འདི་དེ་ཧོ་ཡང་ཚི་ཟེར་ནི་འདི། འདི་གི་རིམ་པ་བཞིན་དུ་ད་སྐད་བརྡ་རིག་པ་ནང་ན་བཤད་གི་ཡོད་གི། དེ་གི་ད་ཡིན་གྱི་ན་ཅི་ཞིག་ལ་ཚིག་དངོས་ཟེར། ཅི་ཞིག་ལ་ཚིག་ཕྲད་ཟེར་ཟེར་གོ་ནོ་འདི་གི་མཚན་ཉིད་འདི་འཇོག་དུས་གི་ཞེ་གི་དྲི་མ་ཟིག་རྩོད་པ་དང་ཡོད་ནི་དེ་མོ་ཟིག་རེད། འདི་སློབ་གྲོགས་ཚང་མ་གི་ཤེས་དགོས། དེ་གི་ད་འདི་གི་ཚིག་ཕྲད་ཟེར་གོ་ནོ་འདི་བརྡ་སྤྲོད་ཀྱི་གོ་དོན་ཡོད་པ་མ་གཏོགས་ཐ་སྙད་ཀྱི་གོ་དོན་མེད་པས་དེ་ལ་ཚིག་ཕྲད་ཟེར། ད་ཁྱོད་དཔེར་བརྗོད་སྟེང་ནས་གཅིག་ར་གཅིག་རེད། ཁྱོད་གཅིག་ར་གཅིག་རེད། དབྱེ་བ་སྟེང་ནས་ར་གཅིག་ར་གཅིག་རེད། ད་དབྱེ་ཚིག་གི་སྒོ་ནས་གཅིག་མི་གཅིག་གི་དེ་འོ་ཅི་ཞུ། དེ་གི་ད་འདི་ར་ཡིན་གྱི་ན་བརྡ་དོན་གྱིས་གྲུབ་པའི་ཆ་གཙོ་བོ་ཟེར་འདི་མོ་ཟིག་བཤད་ཆོག་གི། དེ་གི་ད་མིང་དོན་འདི་ཡིན་གྱི་ན་ཁི་ག་བརྡ་དོན་འདི་ཡིན་གྱི་ན་ཁི་གྲུབ་པའི་ཆ་གཙོ་བོ་ཆི་ཟིག་རེད་ཟེར་ན། འདི་ར་ད་ཅི་གོང་མ་གཉིས་ཙི་གེ་ཟིག་མི་གཅིག་གི། ཁི་གི་འདི་ར་བཤད་གོ་ནོ་ཆི་ན་བརྡ་དོན་གྱི་གྲུབ་པའི་ཆ་གཙོ་བོ་ནི་གཏན་ཚིགས་རིག་པའི་གོ་དོན་ནམ་རྗེས་དཔག་གི་གོ་དོན་ཡིན་ཀྱང་། དེ་ལ་གཟུགས་སུ་འགོད་པའི་ཁྱད་ཆོས་དང་བརྩེ་དུང་གི་ཁྱད་ཆོས་དང་ཉམས་འགྱུར་གྱི་ཁྱད་ཆོས་སོགས་ཟུར་སྣོན་བྱེད་པའི་ཁྱད་ཆོས་ཀྱང་ཡོད་ཆོག་ཏུ། ད་འདི་གི་བརྡ་དོན་ཟེར་གོ་ནོ་འདི་ད་ཨ་ཅི་བཤད་ན་སྒྲ་རྟོག་ཟེར་གོ་ནོ་དེ་རེད། འོ་ཅི་སྒྲ་རྟོག་འོ་ཅི་ཚད་མ་རིག་པ་ན་སྒྲ་རྟོག་ཟེར་གོ་ཀ་ཨོ་སྒྲ་རྟོག་སྒྲ་རྟོག་ན་འཁྲུལ་ཤེས་ཡིན་པའི་ཕྱིར། རྟོག་པ་ཟེར་ར་ཏ་བཏགས་རྟ་ན་རོ་རྟོ་ག་བཞག་རྟོག་པ་དེ་དག་རྟོག་རེད། ར་ཏ་བཏགས་རྟ་ན་རོ་རྟོ་ག་ས་བཞག་རྟོགས་དེ་མ་རེད། ར་ཏ་བཏགས་རྟ་ན་རོ་རྟོ་ག་བཞག་རྟོག་ཟེར་གོ་ནོ། ཅི་ཞིག་ལ་རྟོག་པ་ཟེར་ན། ཅི་ཞིག་ལ་རྟོག་པ་ཟེར་ན། སྒྲ་དོན་འདྲེས་འཛིན་གྱི་བློ་དེ་ཟེར། སྒྲ་དོན་འདྲེས་འཛིན་གྱི་བློ་ཟེར། འོ་ལ་རྟོག་པ་གི་མཚན་ཉིད་བཟུང་ནོ། རྟོག་པ་ནི་མངོན་སུམ་པ་མ་རེད་མོ། ར། རྡོ་རྗེ་དོན་གྲུབ་མཐོང་བའི་མིག་ཤེས་ཀྱིས་ང་ཅི་ཞིག་རིག་ནོ་འདི་ད་མངོན་སུམ་པ་ཚད་མ་ར། ད་ང་ཧ་ནང་ང་བ་ཚོང་སོ་སློབ་གྲོགས་སུ་རྡོ་རྗེ་དོན་གྲུབ་ཐོན་དང་ཐ་གོ་དུ་ཟེར་ན། ཅི་ཅི་ཡ་བློ་ངོ་ལ་རྡོ་རྗེ་དོན་གྲུབ་ཟིག་ཡོད་ཀ་དེ་མངོན་སུམ་མ་རེད། དེ་རྗེས་དཔག་རེད། དེ་ཚད་མ། གང་ལ་བརྟེན་ནས་བྱ་རྡོ་རྗེ་དོན་གྲུབ་ཀྱི་སྒྲ་དེ་ལ་བརྟེན་ནས་ཡོང་ནོ་གི་རྡོ་རྗེ་དོན་གྲུབ། སྒྲ་རྟོག་ཟེར་ན་དེ་རེད། སྒྲ་ལ་བརྟེན་ནས་ཁྱོད་ཀྱི་ཀླད་པ་ངོ་ན་སྣང་བརྙན་ཟིག་ར་བུ་རི་བུ་ཟིག་ཆགས་འདུག་ནོ་དེ་རེད། དེ་སྒྲ་དོན་རེད། ད་འདི་ར་བཤད་གོ་ནོ་བརྡ་དོན་ཟེར་གོ་ནོ་དེ་རེད། འདི་ག་མཚན་ཉིད། ད་དེང་རབས་སྐད་བརྡ་རིག་པ་བཤད་གོ་ན་བརྡ་དོན་གྱི་ཆ་འདི་ཡིན་དང་ན་མིང་དོན་ཆ་ཟིག་ན་གཏན་ཚིགས་རིག་པའི་གོ་དོན་ཟིག་ད་གཏན་ཚིགས་རིག་པ་ཟེར་གོ་ནོ་འདི་ཁི་གི་འུ་ཆོས་བཤད་ཀྱི་སོང་ན་ཅི་ན་རྗེས་དཔག་ར་བློ། རྗེས་དཔག་གི་བློ་ཡིན་པ། མངོན་སུམ་པའི་བློ་མ་ཡིན་པ། རྗེས་དཔག་གི་བློ་ཡིན་པ། དེ་བཤད་གོ། ད་ངོ་མ་དེ་མོ་ཟེར། བརྡ་དོན་ཟེར་ན་གི་མངོན་སུམ་མ་རེད་མོ་ཚང་མ། སྒྲ་རྟོག་ཟེར་ད། རྒྱ་ཡིག་གི་འདི་ཁི་ག་འདི་མོ་ཟེར་གི། འདི། སྒྲ་རྟོག་ཟེར་ད་ཅི་འདི་སྒྲ་རྟོག་སྒྲ་རྟོག་ཟེར་དེ་གི་ཡིན་ཞིང་། འདི་ཡིན་གྱི་ན་ཁི་ག་སོར་ཤ་གི་普通语言学教程ནང་ན་ཡིན་གྱི་ན་ སོ་དཀྲི་ཟེར་ར་སྣུམ་དཀྲི་ཟེར་བཤད། སོ་དཀྲི་སྣུམ་དཀྲི་ཟེར་ཐལ་བཤད། སོ་དཀྲི་སྣུམ་དཀྲི། གཞན་དུ་སོ་དཀྲི་སྣུམ་དཀྲི། སོ་དཀྲི་ཟེར་ར་སྣུམ་དཀྲི་ཟེར། ད་དེ་ཞིག་དཀའ་གི། དེ་བྱས་དུས་ད་ཆི་ན་ཁུ་གི་འདི་སྒྲ་རྟོག་ཟེར་ནོ། སྒྲ་གི་ངོ་ན་དོན་ཞིག་ཡོད་པ། སྒྲ་གི་སྟེང་ན་དོན་ཞིག་ཡིན་གྱི་ན་འབྱར་རེ་བསྡད་ནོ་དེ་མོ་ལྟ་བུ་ཞིག་ཡོད་པ། ད་དཔེ་འཇོག་རྒྱུ་ན་ཁུ་གི་རྟ་ཟེར་བཏང་ན། རྟ་ཞེས་པ་དེ་གི་སྟེང་ན་སྒྲ་ཙམ་མ་ཡིན་པ་རྟ་གི་སྟེང་ན་དང་རྟ་ཟིག་ཁྱེར་ཡོང་གོ་ཁུ་གི། འོང་གོ་ག་ར། ཨོ་རྟ་དེ་དག་ད་ཡིན་གྱི་ན་མངོན་སུམ་ཚད་མ་མ་རེད། ད་ཁུ་ཡིན་ཤང་ཟིག་སྐད་བཤད་བཞག་གོ། སྒྲ་རྟོག་ད་སྒྲ་གི་ངོ་ན་ཡོད་ནོ་གི་དོན་དེ། དེ་བཤད་གོ། ད་དེ་ཡིན་ན་ད་ཆི་ན་ད་འུ་ཚོ་མངོན་སུམ་ཚད་མ་མ་ཡིན་པ་དེ་བཤད་གོ། དེ་གི་ད་བརྡ་དོན་སྤྱིར་བཏང་གི་བརྡ་དོན་གི་ཁྱད་ཆོས་དེ་རེད་ཡ། མངོན་སུམ་ཚད་མ་མ་ཡིན་པ། རྗེས་དཔག་གི་ཡིན་གྱི་ན་ཆ་ཡིན་པ། འཁྲུལ་ཤེས་ཡིན་པ། དེ་མོ་ཟེར། ན་ད་མཐའ་གཅིག་ཏུ་དེ་ཡིན་པར་ཆད་ཀ་མི་ཆད་གི་ཟེར་བ་ཅིག་བརྡ་དོན་གྱི་གྲུབ་པའི་ཆ་གཙོ་བོ་འདིའི་ནང་ནས་ཆི་ཟེར་ན། ཨོ་ཁུ་ག་དེ་དེ་མོ་ཟིག་ཡིན་རྒྱུ་རེད་ད་ར། ཁུ་གི་མཐའ་གཅིག་ཏུ་མངོན་སུམ་གི་དོན་སྟོན་མི་ཐུབ་གི་དེ་ཟེར་ན་མི་ཆོག་གི། དེ་སྟོན་ཐུབ་ནི་ཡོད་གི་དེ་ཟེར། ད་འདི་ལྟ་བུ་ཅིག་བརྡ་དོན་གྱི་ཁྱད་ཆོས་གཞན་པ་ཟེར་འདི། ད་ཆི་ཟེར་ན་གཟུགས་སུ་འགོད་པའི་ཁྱད་ཆོས་འདི། གཟུགས་སུ་འགོད་པའི་ཁྱད་ཆོས་འདི། གཞུང་གི་མིང་གི་དོན་གྱི་ཆི་ཟེར་ན་མངོན་སུམ་ཟིག་བྱ་མི་ཐུབ་གི་ད་ར། མངོན་སུམ་སྟོན་མི་ཐུབ་གི་ར། འོན་ཀྱང་མངོན་སུམ་སྟོན་མི་ཚུགས་པ་རེད་ཟེར་ན་མ་རེད་ཟེར། མངོན་སུམ་སྟོན་བྱེད་པོ་ག་ཐབས་ཡོད་གི་ཟེར། མངོན་སུམ་བྱ་བྱེད་པོ་ཐབས་ཡོད་གི། འདི་ཡང་བརྡ་དོན་གྱི་གྲུབ་ཆ་གཙོ་བོ་ཞིག་རེད་ཟེར། ད་ཅི་དེ་ལ་གཟུགས་སུ་འགོད་པའི་ཁྱད་ཆོས་གཅིག་གཟུགས་རྒྱན་རེད། འདི་གི་གཟུགས་སུ་འགོད་པའི་ཁྱད་ཆོས་ཟེར་ན་ད་སྣང་བརྙན་གྱི་སྒོ་ནས་ཁུ་ག་སྐད་ཆ་གི་མིང་གི་སྟེང་ནས་སྣང་བརྙན་གྱི་ཆ་བསྐྲུན་ཐུབ་ནོ་དེ་མོ་གི་ཁྱད་ཆོས་ཡོད་ནོ་ཡོད་ཆོག་པ། དེ་ནི་ད་ད་རུང་བརྩེ་དུང་གི་ཁྱད་ཆོས། ད་མིང་གི་སྟེང་ན་མྱི་དེ་གི་ཡིན་ན་གསན་མཁན་གི་ནང་གི་སེམས་ཀྱི་འགྱུར་བ། སེམས་ཀྱི་བདེ་སྡུག་དེ་ལ་སོགས་བརྗོད་ཐུབ་ནོ། བདེ་སྡུག་མཚོན་པའི་མིང་མང་སེམས་ཀྱི་ད་ཉམས་དང་འགྱུར་བ་ཟེར་བ་ཅི། སྙན་ངག་ན་བཤད་གོ་ལ་ར། ཉམས་དང་འགྱུར་བ་གི་ཁྱད་པར་དུ། ཉམས་བརྒྱད་པོ་དེ་ཡིན་ན། མི་སྡུག་པའི་ཉམས་དེ་ལ་སོགས་པ་ཡིན་ན་ཁུ་ག་ད། ནང་གི་དགའ་སྡུག་ཆགས་སྡང་གི་བློ་དེ་ཡིན་ན་ཕྱི་གི་རྣམ་པ་ཤར་གཏོང་ན་ཉམས་དེ་ཟེར་གོ་ཀ། དེ་ནས་མིང་གི་སྒོ་ནས་ཡིན་ན་ཉམས་དེ་ཤར་གི་ཞིག་གཏོང་ནོ་དེ། ད་འདི་བཤད་གོ་ནོ་བརྩེ་དུང་གི་ཁྱད་ཆོས། ཨོ་གཟུགས་སུ་འགོད་པའི་ཁྱད་ཆོས་ཟེར་གོ་ནོ་དེ་ལྟ་བུ། བརྩེ་དུང་གི་ཁྱད་ཆོས་ཡང་དེ་ལྟ་བུར། དེ་གི་ད་ཉམས་འགྱུར་གྱི་ཁྱད་ཆོས་ཟེར་གོ་ནོ་འདི། ཅི་ལྟ་བུར་ཟེར་ན་ཁུར་ག་འདི་ཡོད་ཆོས་ཞེ་ཚིག་གི། ཁོ་དཔེར་བརྗོད་འདི་ན་ཞེ་ཚིག་གི་མིང་ཐོག་ན་ཞེ་ས་གོ་ཡོད་ཀ། དེ་ལྟ་བུ། ད་འདི་ལ་སོགས་ད་ཟུར་སྣོན་བྱེད་པའི་ཁྱད་ཆོས་ཀྱང་ཡོད་ཟེར། ད་བརྡ་དོན་གྱི་གྲུབ་ཆ་གཙོ་བོ་ཡིན་ན་གཏན་ཚིགས་རིག་པ་རྗེས་དཔག་དོན་ཡིན་པ་དང་། དེ་ལ་ཡིན་ན་ཟུར་སྣོན་བྱེད་པའི་ཁྱད་ཆོས་ཡོད་ཆོག་པ། ད་འདི་ལྟ་གི་བརྡ་དོན་གྱི་ཁྱད་ཆོས་གྲུབ་ཆ་གཙོ་བོ་གཉིས་བཞག། འདི་གོ་རྒྱུ་ཙི་གེ་ཟིག་དེ་གི་ཡ། ད་ཁོ་གཟུགས་སུ་འགོད་པའི་ཁྱད་ཆོས་ཟེར། ཅི་ངས་འདི་ར་ན། ངས་འདི་དཔེར་བརྗོད་འདི་བཞག། ཕྲག་དོག། ཕྲག་དོག་ཟེར་ན་ཆིག་ནང་འགྲོ་ན། ཕྲག་དོག་ཟེར་ན་ཅི་ཚིག་ངས་བལྟས་སོང་ན་ངས་རང་ཉིད་གོ་བ་ལེན་ནི། ཕྲག་དོག་ཟེར་གོ་ནོ་འདི་ཆི་ཟེར་ན་མྱི་གི་ཕྲག་པ་དོག་པ། ཕྲག་ཟེར་ན་འདི་གི་ཕྲག་པ་རེད་པ་ར། དོག་ཟེར་ན་ཞིག་གུ་དོག་པ་འདི་ར། ཕྲག་དོག་པ་འདི་རེད་འདི། དེ་ད་མྱི་ཡིན་གྱི་ན་གསར་རུ་ཟེར་ན་བུ་རྒོད་པོ་ཞིག་ལྟ་བུ་མཚོན་གྱི་ན། དམག་ག་ཆས་ནི་གི་བློན་པོ་བུ་རྒོད་པོ་ལྟ་བུ་མཚོན་གྱི་ན། ཁྲག་གཞུང་ཆེ་ནོ་དེ་མོ་ཡིན་གྱི་ན་ཞིག་གི་འཐབ་འཁྲུག་དེ་རྗེས་སོང་ན་གཡུལ་ས་སོང་ན་བ་བོ་ག་ཟེར་ཁུར་གི། གདོང་མ་ཟེར་བཏགས་ན་ཐག་གོ་ག་ཟེར། དེ་ཨ་ཅེ་རི་མོ་བ་དེའི་སྟེང་ན་ཞིག་གྱེར་ཧྲིལ་ད་ནི་གི་འོ་གི་ཁྲག་ག་འདི་ཞིག་ཆི་ག། ཆི་གི་མོ་ར། ཁོ་གི་མཚོན་ཆ་ར་དམག་གོ་འདི་གི་ར་འདི་ཞིག་གི་ཆི་གི་མོ་འདི་ཁ་ཡོད་གི་མོ་འདི་ཁ། འུ་ཆོས་དེང་སང་གི་ཡིན་ན་ཁ་ཐུང་གི་ཐོག་ན་ར་རི་མོ་འབྲི་དུས་ཞིག་གི་འདི་ཁྲ་བོ་ཁྲ་བོ་འདི་མེད་ན་འདི་ཁྲག་གཞུང་ཞིག་གི་ཆི་གི་མོ། ད་ཁོ་དཔའ་བོ་ཡིན་ནོ་ར་ཁོ་གི་ཅིག་དངོས་པོ་ཅ་ལག་ཁུར་ན་ཁ་ཤི་མོ་ཆི་ནོ་གི་སྟོབས་ཤུགས་ཟིག་མཚོན་གོ་ར། ད་ང་འདྲ་མ་ལྟ་བུ་མཚོན་གྱི་ན་གསར་རུ་ཡིན་ན་ར་འདི་མོ་ཟིག་ཡིན་ཟིག་ན། ཤ་འདི་མོ་ཟིག་ན་མི་ག་ཟོས་འདི་ར་བ་ཇི་མ་ཅིག་ཟ་གདོང་ར་ཅོག་ཟིག་ན་ཁུར་མོ་གཅིག་ཅིག་ན་ཡི་གེ་འགྱུར། ཕྲག་དོག་གི་དོན་ངོ་མ་དེ་རེད་ཡ། ཞིག་གི་ཁུ་ག་དེ་རེད། དེས་ན་ད་དེང་སང་ཁུ་གི་ཕྲག་དོག་ཟེར་ནོ་འདི་གི་ཁུ་མཚོན་བྱ་དེང་སང་ད་དེ་གི་ནང་དོན་ཡོད་ཀ་མེད་གི། ད་མེད་གི། ཚིག་ངོས་ན། ད་ཅི་ལྟ་བུར་ཟེར་ན་འུ་ཚོ་མྱི་འདྲ་མེད་གི་བསམ་བློ། ཕྲག་དོག་ཟེར་ན་མྱི་འདྲ་མེད་གི་བསམ་འདང་རྒྱག་སོ་རུང་། བཀྲ་ཤིས་ར་ཚེ་རིང་གཉིས་ཀ་སློབ་ཁང་གཅིག་གི་ནང་དུ་དགེ་རྒན་གཅིག། རིག་པ་ཡང་གཅིག། ལོ་ཡང་གཅིག་གི་ནང་བསྡད་སོང་ན་ད་བཀྲ་ཤིས་ཚེ་རིང་གཉིས་ཀ་ཡིན་གྱི་ན་ལོ་གསུམ་འགོར་ནས་ད་བཀྲ་ཤིས་ཚེ་རིང་གི་རྫ་མི་ཆོག་གི་མོ། ཕ་མ་གཅིག་སྡེ་བ་གཅིག། སྒོར་མོ་བྱིན་པ་གཅིག། ལོ་གསུམ་གི་ནང་གི་ཚེ་རིང་བ་གི་དགའ་རྟགས་བླངས་ཞིག་གི་ད་བ་གི་སྙན་ངག་བྲིས་རྩོམ་བྲིས་བ་གི་འཛམ་བུ་གླིང་མྱིང་ཆགས་འགྱོ། བཀྲ་ཤིས་འགྱོ་མི་ཐུབ། ད་གསུང་གི་ཡིན་གྱི་ན་བཀྲ་ཤིས་གི་ཚེ་རིང་ཞིག་དགའ་ཡི་ད་རྗེས་སུ་ཡི་རང་བྱེད་པ་ཟེར། ཅི་རྗེས་སུ་ཡི་རང་བྱེད་པ་བློ་ཞིག་ནི་རྗེས་སུ་ཡི་རང་ད་ཞིག་ཧྲ་གི་ཟེར་གོ་ནོར་ད། བཀྲ་ཤིས་བློ་དོག་སོང་ན་ད་ཆི་གཏོང་གི་ཟེར་ན་ད་འགྲན་བསྡུར་ལས་མ་ན་ད་ཆི་ན་ད་ཚིག་པ་ཟེར་དང་། ཁོང་ཁྲོ་ཟེར་བ་རེད་ད། སྤུ་ལངས་དང་། ཕྲག་དོག་དེར་མོ་ར། སྤུ་ལངས་དང་། ཨ་ཆོ་དེ་རེད་མོ། འགྲན་བསྡུར་ལས་སོང་ང་ཆི་རྫ་མ་ཆོད་ན་ད་བྱུང་གི་རང་གི་ནུས་པ་དེ་རང་གི་ཁས་མ་བླངས་ད་རུང་ཕྱིར་ན་ཟས་ལ་གི་ཚིག་ཁ་སྲིད་དང་། དེ་ཕྲག་དོག་རེད། དེ་གི་ད་ཡིན་གྱི་ན། དེ་གི་ད་ཕྲག་དོག་ཟིག་འདི་ད་དཔེ་གི་སྟེང་ད་ཁི་གི་འདི་ཕྱིར་ན་འདི་ཡིན་གྱི་ན་གཟུགས་སུ་འགོད་པ་དེ་ལྟ་བུ་སེམས་ཀྱི་འགྱུར་བ་ཞིག་རེད། སེམས་ཀྱི་འགྱུར་བ་དེ་ཡིན་གྱི་ན་མཚོན་དགོས་ན་མཚོན་མི་ཐུབ་གི། ད་ཕྲག་དོག་ཞེས་པ་ཕྲག་དོག་པ་འདི་གི་ད་བཤད་དང་། ད་གསོན་ཉམས་ལྡན་པའི་སྒོ་ནས་ད་ཁྱོད་བཤད་དང་ཕྲག་དོག་དོག་རེད། ད་ཡིན་ན་ཡང་སྐད་ཆ་གི་ལོ་རྒྱུས་རིང་མོའི་ནང་ནས་འགྱུར་གི་འགྱུར་གི་འགྱུར་གི་སོང་ད་དེང་སང་ཨ་ཆེ་ཡིན་གྱི་ན་གཟུགས་སུ་འགོད་པའི་ཁྱད་ཆོས་འདི་ཉམས་སོང་། ད་དང་ཅི་ཞིག་ལ་ཕྲག་དོག་ཟེར་ཟིན་ན་དང་མཚན་ཉིད་ལ་ཧ་གོ་མི་གོ་ཚད་ན་ཐོན། སན་སན་ཤོང་ནང་ནས་ཅི་ཞིག་ལ་ཕྲག་དོག་ཟེར་ཟིན། ད་འདི་ལྟ་བུ་ད་ཡིན་གྱི་ན་ཁ་བརྡ་དོན་ལ་བྱུང་གི་རྗེས་དཔག་གི་བློ་ཡིན་ཀྱང་ཁ་ཟུར་སྣོན་གྱི་ཁྱད་ཆོས་ཡོད་པ་ལྟ་བུ། འདི་ལྟ་བུ་ཁྱད་ཆོས་ཡོད། དེ་གི་ད་དེ་ལྟ་བུ་ཅན་ད་ཁྱོད་ཡིན་གྱི་ན་ཙི་ག་ཟི་དཔེ་མཚོན་ངས་འདི་མོ་དཔེར་བརྗོད་ཟ་ཆ་ཙིག་བཞག་ཡོད་ཞེས་དེ་ར། ཁྱོད་ཡིན་གྱི་ན་དུས་རྒྱུན་ཡིན་གྱི་ན་ད་གཟུགས་རྒྱན་ཟིག་གི་ནང་འདི་ད་ཞིག་གི་ཁྱོད་སྙན་ངག་གི་ནང་གི་ཞིག་གི་རྩ་ཟིན་གི། འདི་གི་ནང་དོན་ད་རུང་ངས་དགེ་རྒན་མང་ང་དྲིས་མྱོང་བ། ཅི་ཞིག་ལ་གཟུགས་རྒྱན་ཟེར། ར། དོན་རྒྱན་35་ནང་ན་ཡིན་གྱི་ན་གཟུགས་རྒྱན་ཟེར་ཚོ་དཔེ་རྒྱན་བཤད་ཚར་ནས་ལ་གཟུགས་རྒྱན་བཤད་གོ། ད་དཔེ་རྒྱན་ཟེར་ན་ཅི་ཞིག་གི། ཁ་མཚན་ཉིད་བཞག་བཞག་གོ་ར། དངོས་པོ་ཞིག་དངོས་པོ་ཞིག་ལ་ཡིན་གྱི་ན་འདྲ་བའི་ཆ་བོ་ནོ་དེ་ནི་དཔེའི་སྒོ་ནས་དོན་དེ་མཚོན་དང་དེ་མོ་ཟེར་མོ་ར། ན་གཟུགས་རྒྱན་ཟེར་གོ་ནོ། འོ་ལེ་ད་མཚན་ཉིད་བཞག་ན་དངོས་པོ་ཞིག་དངོས་པོ་ཞིག་གཟུགས་སུ་བཀོད་པ་དེ་ཟེར་གོ་ག་ར། དེ་གི་གཟུགས་ཡིན་པར་བྱས་པ། དངོས་པོ་མི་འདྲ་བ་གཉིས་ཡིན་ན་ར་དེ་དེ་ལྟར་དུ་བྱས་དང་། དེ་ཟེར་གོ་གི་མོ། ན་དེ་ལྟར་བྱ་དགོས་ནོ་གི་སྔོན་འགྲོ་གི་རྒྱུ་རྐྱེན་བཟོ་བོ་ཆོག་གོ་བ་ཆི་ཟིག་ག་དེ་བྱ་བོ་ར། རྡོ་རྗེ་དོན་གྲུབ་རྡོ་རི་མ་ཟེར། རྡོ་རྗེ་དོན་གྲུབ་རྡོ་རི་ཟེར་ནོ་ར། རྡོ་རྗེ་དོན་གྲུབ་རི་བོ་ཟེར་ནོ་ར། རྡོ་རྗེ་དོན་གྲུབ་ཁ་ད་ཟི་དེ་གི་དེ་གི་དེ་དེ་ག་བཤད་དེ་གི་ང་ཚོ་ན་ཁ་འདྲ་བའི་ཆ་ཟིག་ཡོད་གི་པ། ཡོད་གི། ཡོད་གི་ཡོད་གི། དེ་གི་ད་ཡིན་གྱི་ན་ཨ་ཆེ་ཡིན་གྱི་དཔེ་འཇོག་ན་ཆུ་ཤེལ་པད་མ་ཟེར་འདི། ཆུ་ཤེལ་པད་མ་ཟེར། ད་ཁ་པད་མ་ཟེར་དང་དེ་རུང་། ར། ཁ་པད་མ་ཟེར། ད་འདི་ནས་ཡིན་གྱི་ན་ཚིག་གི་ནང་མ་སོང་ན་ཨ་ཅི་མི་ཤེས་ཏེ། ཁ་པད་མ་ཟེར་ན་ཁ་པད་མ་ཁ་མི་ཡག་ནོ་བཤད་ན་ཆོག་སྤྱིར་བཏང་གི་ཁ་པད་མ་ཟེར་ན་ཁ་བ་གི་ཤི་གི་བ་གི་པད་མ་ཐིག་ཁ་གི་དོན་དུ་མོ་ཟེར་ན་ཨ་ཅི་དེ་ཁ་པད་མ་ཟེར་ན་ཆོག་མོ། ད་འདི་ར་བཤད་ཀྱི་ན་སྙན་ངག་ནང་བཤད་ཀྱི་ན་ཁི་ག་འུ་ཚོ་མེ་ཏོག་པད་མ་མཛེས་པའི་ཆ་ནས་འདི་ནས་ཁ་པད་མ་ཟེར་ཆུ་ཤེལ་པད་མ་ཟེར་ནོ་འདི་ཁི་ག་མཛེས་པའི་ཁ་ནས། མཛེས་པའི་ཁྱད་ཆོས་བསྟོད་ཀྱི་ཟེར་ནོ་རེད། དེ་གི་ད་ཡིན་གྱི་ན་ཁྱོད་ཀྱི་ཞལ་པད་མའི་གཟུགས་སུ་བཀོད་པ། ད་ཁྱོད་ཀྱི་ཁ་པད་མ་རེད། མེ་ཏོག་པད་མ་རེད། ད་འདི་ཁི་ག་དེ་གི་ཡིན་གྱི་ན་འདི་ར་ཡོད་གི། ད་ཚིག་འདྲ་མོ་ཆི་ཟེར་ན་ཁི་ག་མཛེས་པ་དེ་བཤད་ཀྱི་ཟེར་ནོ་རེད། ད་འདི་ཁྱོད་ཆི་ཟིག་ག་ངས་བཤད་རྒྱུ་ཆི་ན་ཁྱོད་ཀྱི་ཁ་པད་མ་རེད་ཟེར་དོན་འདི་གི་ནང་ན་ཁ་གཟུགས་སུ་འགོད་པ་འདི་གི་ཁ་འདི་ཁ་བཤད་དགོས་དོན་རྒྱུ་མཚན་ཆི་རེད། འདི་ཞིག་ད་ཡང་བསྐྱར་བསམ་བློ་གཏོང་དགོས་གི། ད་དེ་རིང་གི་ཅི་ཡིན་གྱི་ན་བརྡ་དོན་ལ་ཡིན་གྱི་ན་གཟུགས་སུ་འགོད་པའི་ཁྱད་ཆོས་འདི་ཡོད་པ་འདི་གཞི་བཟུང་བཟུང་ད་ཕྱི་ར་བོ་ཅིག་འོག་གི་གཟུགས་རྒྱན་ནང་གི་འདི་ཧ་ནི་ད་ལུས་ཀྱི་འཁྲི་ཤིང་། དེ་གི་ཡིན་གྱི་ན་ལུས་ཀྱི་འཁྲི་ཤིང་། ལུས་དང་འཁྲི་ཤིང་གཉིས་ཀ་དུས་རྒྱུན་དུ་མཉམ་གི་ཡོང་གི་འདི། འདི་ཡིན་གྱི་ན་མཛེས་མ། ད་འཁྲི་ཤིང་ཟེར་ན་ཡིན་གྱི་ན་ཁ་ཤས་གི་སྙན་གཅིག་ལྡན་པ་དེ་ནི་ཡིན་གྱི་ན་དེ་མོ་ཟིག་ཡིན་གོ། དེ་བུད་མེད་ཀྱི་གཟུགས་ར་ཡིན་གྱི་ན་ད་དེ་ལྟ་བུ་ཁྱད་ཆོས་ཡོད་དང་ནི་ཡིན་གྱི་རེད་པ། ཅི་བོད་ཀྱི་བུ་མོ་རྣམས་ལ་ཡོད་ཁི་གཉིས་ཀ་ཅིག་སྐད་ཆ་བཤད་སྟངས་ར། འདི་མི་རིགས་མ་གཅིག་ན་ཁྱད་ཆོས་ཡོད་གོ་ཨ་ར། རྒྱ་གར་གི་བུད་མེད་དང་དེ་ནས་ཧྥེ་རན་ཧྥེ་ཀྲི་གི་བུད་མེད་ཧ་ནི་མི་གཅིག་དེ་གི་ད་རྒྱ་གར་གི་བུད་མེད་ར་དེ་མང་ཡོད་གམ། ད་འུ་ཅི་དང་སང་གློག་བརྙན་དེ་སོང་ན་ཡོད་གི་ཞིག་གི། དེ་གི་ད་འདི་ཡིན་གྱི་ན་འུ་ཅི་སྙན་ངག་གི་ནང་གི་ཡོང་ནོ་གི་རྒྱ་གར་གི་དེ་ཚུར་བསྒྱུར་ནོ་ར་མོ། ལུས་ཀྱི་འཁྲི་ཤིང་ཟེར། ཐད་བསྒྱུར་ཡིན་ནོ་ར་མོ། ད་རྒྱ་གར་གི་རིག་གནས་ནང་ན་ལུས་ཀྱི་འཁྲི་ཤིང་། བུད་མེད་ཀྱི་ལུས་འདི་ཡིན་གྱི་ན་འཁྲི་ཤིང་ང་དུས་རྒྱུན་དུ་བསྒྱུར་དགོས་ནི་ཡིན་གྱི། ད་འདི་རྣམ་དཔྱོད་ཀྱི་བང་མཛོད། རྣམ་དཔྱོད་དང་བང་མཛོད་གཉིས་ཀ་ཡིན་གྱི་ན་གཅིག་བྱ་དགོས་ནོ་ཆི། འདྲ་བའི་ཆ། ཅི་ལྟ་བུའི་འདྲ་བའི་ཆའོ། བང་མཛོད་དང་རྣམ་དཔྱོད་གཉིས་ཅི་ཟིག་གི་འདྲ་བའི་ཆའོ། ཨོ་ད་གཞུང་གྱི་ན་དེ་ཡིན་དགོས་ར། གཞུང་གོ་གྱི་ན་ངས་རྣམ་དཔྱོད་ཀྱི་བང་མཛོད་ཟེར་ན་བང་མཛོད་ཟེར་ན་ནང་ཡིན་གྱི་ན་ད་རིན་པོ་ཆེ་ལ་སོགས་ཡོད་ནོ་གཏེར་འདྲ་པ་ཟེར་ར། རྣམ་དཔྱོད་ཟེར་ན། ཡོན་ཏན་དང་རིག་པ་ལ་སོགས་ཀྱི་མཛོད་ཡིན་དུ་ཟེར་དགོས་ཀྱི་རེད་མོ་ད། དེར་མོ་ར་ཁོའི་ནང་དོན་འདྲ་མོ་དེར་ད། ད་འདང་བྱས་སོང་ན་རྣམ་དཔྱོད་ཟེར་གོ་ནོ་འདི། ཁ་བ་གི་བློ་ཕུན་སུམ་ཚོགས་པ་གི་ནང་དོན་མ་རེད་མོ། རྣམ་དཔྱོད་ཟེར་ན་ཞིབ་འཇུག་བྱས་ན་ཁུ་ག་ཡིན་ན་ཁུ་ག་རིག་པ་དེ་རྣོ་མི་རྣོ་དེ་ཆ་ཞིག་གོ་དགོས་པ། རྣམ་པར་དཔྱོད་པ་ཟེར་ན། ཨོ་བློ་གྲོས་ཀྱི་སྒྱུ་རྩལ་ད་ཁུ་ག་ཡིན་ན་མྱི་གི་ཡིན་ན་ཆི་ཟིག་གོ་ནི། དངོས་པོ་ཞིག་ཡིན་ན་བཤད་རྒྱུ་ནང་ན་དངོས་པོ་ཞིག་གི་ཁྱད་པར་བཤད་དགོས་ན་མྱི་གི་ན་མྱི་མི་འདྲ་གི་མོ། ཁ་ཅིག་གི་དེ་དངོས་པོ་དེའི་ཁྱད་པར་དེ་འཕྲལ་དུ་ཤེས་གོ། ཁ་ཅིག་གི་མི་ཤེས་གི་མོ། དེ་ཁི་གཉིས་ཀྱི་ཁྱད་པར། དེ་གི་ད་རྣམ་དཔྱོད་ཀྱི་བང་མཛོད་ཟིག་ནོ་འདི་གི་ད་སློབ་མ་འདི་གི་བཤད་གོ་ནོ་གཞུང་གི་ཁུར་གི་དགོངས་དོན་འདྲ་མོ་དེ་རེད། རི་ལྟར་ཅི་ད་ཕྱི་དུ་ཏང་དང་ཅི་སོང་བ་ད་ཨོ་རྣམ་དཔྱོད་དྲ་བང་མཛོད་གཉིས་ཀ་ཁུར་ག་དཔེ་འཇོག་བང་མཛོད་ཟེར་ན་ཆི་མོ་ཟིག་ཡིན་གོ། རྣམ་དཔྱོད་ན་ཆི་མོ་ཟིག་ཡིན་གོ། དེ་ཤེས་སོང་ན་ད་རྣམ་དཔྱོད་ཀྱི་བང་མཛོད་འདི་བསྒྱུར་དགོས་ནོ་འདི་ཁུར་ག་ཆོ། ད་བརྗེད་ངེས་ཀྱི་ཆོམ་པོ་འདི། བརྗེད་ངེས་ཟེར་གོ་ནོ་འདི་ལོ་འདི་ཆོམ་པོ་རེད། འདི་ནི་ཞིག་གི་དོན་ཡོད་གོ་འདི། བསྟན་བཅོས་ཀྱི་མེ་ལོང་། མིག་གི་དཔལ། མིག་གི་བདུད་རྩི། མིག་གི་དཔལ་ཟེར་ན་ནང་དོན་འདྲ་མོ་ཆི་རེད། མཛེས་པའི་དོན་འདྲ་རེད་ར། མིག་གི་དཔལ་ཟེར་ན་མཛེས་པ་ཟེར་ནི་དོན། ཡག་གི་ཟེར་ནི་དོན། ཞི་མོ་འདི་ད་ཞིག་ཡག་གི་དུ་ཟེར་ན་ཆོག་གམ། ད་ཡག་གི་མ་ཟེར་སོང་ན་ཁྱོད་མིག་གི་དཔལ་རེད། ང་ཡི་མིག་གི་དཔལ་རེད། ཅི་དེ་མཛེས་པ་ར་དཔལ་ནི་མིག་གི་དཔལ་འདི་ཉ་སྦྱོར་དགོས་དོན་ཁ་ཆེ་ཆེ། ད་དཔལ་ཞེས་པའི་ནང་དོན་འདི་གོ་དགོས་བ། ད་དཔལ་ལ་ཞིག་དཔལ་ཟེར་གོ། ཁ་སང་དཔེ་འཇོག་ན་ཆོས་སྐུའི་མཁའ། ཅི་བོད་ཀྱི་ནང་པ་སངས་རྒྱས་ཀྱི་ཡིན་ན་ཆོས་སྐུ་འདི་དུས་རྒྱུན་དུ་ཆོས་སོང་བ་ནམ་མཁའ་ལ་དཔེ་འཇོག་ཅི། ཆོས་སྐུ། མཁྱེན་བརྩེ་འདི་གང་འཇོག་ན་ཆུ་འཛིན་ན་དཔེ་འཇོག་འདི། ཨ་ཅི་ད་ཉན་གི། ད་ཆོས་སྐུ་གི་མཁའ། མཁྱེན་བརྩེ་གི་ཆུ་འཛིན། གདུལ་བྱའི་འཛིན་མ། ཟབ་རྒྱས་ཆོས་ཀྱི་ཆར་བ། འདི་མོ་ཡོད་གི། གཟུགས་སུ་འགོད་པ་འདི་ཞིག་ད་རུང་། འདི་མོ་གི་ཁྱད་ཆོས་མང་ཡོད་གི། ད་སྙན་ངག་གི་ནང་ན་ཆི་སྙན་ངག་སློབ་ཁྲིད་དེ་གི་དེ་ཡོད་ཀྱི། དེ་གི་འདི་ན་བརྩེ་དུང་གི་ཁྱད་ཆོས་འདི། ད་འདི་ཡིན་ན་སྐད་ཆ་བཤད་པ་པོ་དགའ་སྡང་། དེ་ནས་དགེ་སྐྱོན་ལ་སོགས་ཀྱི་རྣམ་འགྱུར་ལ་ཟེར་དུ་ཟེར་གོ་གི། དཔེར་ན། རྒྱ་ནག་གི་པེ་ཅིན་སྐད་དུ་ཟེར། ད་ཡིན་ན་བསྟོད་ཚིག་དང་སྨད་ཚིག་མ་ནིང་གི་ཚིག་བཅས་ཀྱི་ཁྱད་པར་ཡོད་པ་ཟེར་རྒྱ་སྐད་ལ། བོད་ཀྱི་སྐད་ལ་འདི་ལྟ་བུ་ཡོད་ནི་ན་མེད་ན་མི་ཤེས་གི། རྒྱ་སྐད་ལ་ཡོད་གི། ད་འདི་རྒྱ་ཡིག་གི་བཤད་གོ་ནོ་ཆི་ཟེར་ན་贬义词ར褒义词བཤད་གོ། 中性词བཤད་གོ་ནོ་དེ་རེད། ཡོད་གི་ཟེར་གི། རྒྱ་སྐད་ལ་དེ་ཡོད་གི་ཟེར་གི། ངས་སྔོན་ཆད་འདི་ཚོ་ཧ་མ་གོ་ཟེར། ད་འདྲ་བྱས་དེ་ན་འོ་འདི་རྒྱ་སྐད་ཁུར་གི་ཁྱད་ཆོས་ཟེར། བོད་སྐད་ལ་ཡིན་ན་ད་ཁུར་གི་ཡིན་འདི། འདི་ཚོ་ཚང་མ་ཡིན་ན་འབྲས་བུ་སྟོན་པ་འདྲ་འདྲ་ད་ཁུར་ག་བརྩེ་དུང་གི་ཁྱད་ཆོས་མ་འདྲ་ལ་དེ་ནས་ཡིན་ན་འདི་མོ་ཁྱད་ཆོས་ཡོད་གི་ཟེར་གི་འདི། 春过ཟེར་ན་བསྟོད་ཚིག་རེད་ཟེར་གོ། ར་ཆི་དེ་ན། འོ་ད་ཆི་ཡིན་ནོ་ཤེས་སོང་དེ་ད་ཆི་རྒྱ་ཡིག་ག་ཞིག་གི་གོན་སོང་ནོ་རྟགས། ང་ལྟ་བུ་ཚོ་ན་དང་བོ་ངས་མི་ཤེས། ང་ལྟ་བུ་ཚོ་ན་གྲུབ་འབྲས་རྗེས་འབྲས་འབྲས་བུ་གཅིག་རེད། གྲུབ་འབྲས་ཟེར་ན་ཆོག་གོ། རྗེས་འབྲས་ཟེར་ན་ཆོག་གོ། འབྲས་བུ་ཟེར་ན་གཅིག་རེད། ད་གལ་ཏེ་འདི་གི་ཁྱད་པར་གཏོད་གོ་གི། མཁས་པ་ལ་ལ་ཟ་ཁ་བརྡ་ཡིན་ན་འོ། གྲུབ་འབྲས་ཟེར་ན་ཡག་པའི་ཆ་རེད། རྗེས་འབྲས་ཟེར་ན་སྨད་པའི་ཆ་རེད། འབྲས་བུ་ཟེར་ན་སྤྱིར་བཏང་གི་ཆ་རེད། ད་ངས་ཟེར་ན་སྐད་ཅིག་དེ་མ་འོ་ཁྱོད་རྒྱ་ཡིག་གི་བཤད་ཤེས་སོང་ཟིག་ཨ་ཟེར་དེ། རྒྱ་ཡིག་ཁུར་གི་སྐད་ཆ་གི་ཁྱད་ཆོས་དེ། བོད་ཀྱི་སྐད་ལ་འདི་མོ་གི་ཡིན་གྱི་ན། ཚིག་གི་མིང་བརྡ་ལ་བསྟོད་ཚིག་སྨད་ཚིག་གི་ཁྱད་ཆོས་འདི་ཡོད་ཀ་མེད་གི། ཞུགས་སོང་བ་བསམ་བློ་ཟིག་ཐོངས་འདྲ། ད་བསམ་བློ་བཏང་ད་ཁི་ཅི་བྱེད་གོ་ན་འུ་ཅག་གཡོ་སྒྱུ་ཟེར་གོ་ནོ་རྐུ་སྒྱུ་ཟེར་གོ་ནོ་ད་དེ་འདྲ་ཞིག་ད་བརྡ་རྙིང་ནང་ནས། གཡོ་སྒྱུ་ཟེར་ནི་ཟེར་རྐུ་སྒྱུ་ཟེར་ནི་ད་ཀ་ཤིན་གྱི་རྐུ་སྒྱུ། རྐུ་སྒྱུ་ཟེར་གོ་ནོ་ད་ཆི་ཟེར་ན་ཁི་ཅི་བྱེད་ཅོ། བསྟོད་པའི་ཆ་རེད། གཡོ་སྒྱུ་ཟེར་ན་སྨད་པའི་ཆ་རེད། གཉིས་པོ་རེ་གཡོ་སྒྱུ་གི་དོན་རེད། ད་འདི་རྒྱ་ཡིག་གི་འདི་གི་བསམ་བློ་གི་ད་རྐུ་སྒྱུ་ཟེར་གོ་ནོ་ད་འབྲེལ་བ་ཡོད། དེ་མོ་ཟིག་ད་ཡིན་གྱི་མ་རེད། འདི་ཡིན་གྱི་ན་བརྩེ་དུང་གི་ཁྱད་ཆོས་འདི་མི་རིགས་ཀྱི་སྐད་ཆ་ལ་ལ་ཡོད་ལི་སྐད་ཆ་ལ་ལ་མེད་ན་ཁུ་གི་ཏོག་རྒྱ་ཡིག་ག་འདི་ཡོད་གོ་འདི། འདི། 儿子ར子ཟེར་ནོ་གཉིས་ཀ་ཡིན་གྱི་ན་ཁྱད་པར་ཡོད་ཟེར་གོ་གི། 老头儿ཟེར་ན་ད་ཅིག་བསྟོད་ཚིག་གི་ཆ་དང་老头子ཟེར་ན་སྨད་པའི་ཆ་ཡིན་ད་ཟེར། ཅི་ད་ཞིག་ཡོད་ནོ། ཅི་ད་ཞིག་ཡོད་འདི་ཡོད་ནོ་ཁྱད་པར་ཡོད་ནོ་ཞིག་གི། ཨོ་ད་ཤེས་སོང་དེ་རྒྱ་ཡིག་གི་རིག་གནས་ནང་བུད་སོང་། རྒྱ་ཡིག་གི་རིག་གནས་ཟིག་སྐད་ཆ་གི་རིག་གནས་དེའི་ནང་བུད་སོང་། ཨོ་ད་དེའི་ནང་དེ་བ་གི་དེ་བོ་དེ་གི་ཁྱད་པར་ཞིག་མེད་དེ་གི་ཨ་ཆོ་སྐད་ཆ་གི་རིག་གནས་ནང་དང་བོ་མ་སོང་ཟིག། རང་གི་སྐད་ཆ་གི་རིག་གནས་ན་བསྡད་བོ། ད་འདི་ཧ་ནི་ད་ཡིན་གྱི་ན་ཞིག་གི། དེ་གི་ད་ཨ་ཅེ་དཔེ་ཆ་འདིའི་ཐོག་ན་ཡིན་གྱི་ན་དཔེ་མཚོན་རང་བཞིན་འདི་ལྟ་བུ་བཞག་གི་ཅི་བཞག་ན་འགྲིག་ན་མི་འགྲིག་གི། ཡང་བོད་ཀྱི་སྐད་དུ་དཔེར་ན་བཀྲ་ཤིས་ལ་བཀྲ་ལོ་ཟེར། བཀྲ་ཁོ་ཟེར། བཀྲ་བྷ། གཅེས་མིང་ར། ད་འདི་ཡོད་ཀ་མེད་ཀ། ཡོད་གི་ན། བཀྲ་ཤིས་ཟེར་ན་སྨད་པའི་དོན་སྟོན་པ་དང་། བཀྲ་ལོ་ཟེར་ན་བསྟོད་པའི་ཆ་སྟོན་པ་དེ་མོ་ཟིག་ནང་དོན་ཡོད་ཀ། མེད་ཀ་ཟེར། ཨོ་ད་མེད་ན་ད་ཁྱེད་ཆོས་སྐད་ཆ་འདི་ཆེ་གཏོང་བ་ཆོག་ནོ། ཁྱེད་ཆོ་ད་ཡིན་གྱི་ན་མཐར་ཐུག་གི་ཐག་གཅོད་མཁན་རེད། དེ་འདྲ་ཅིག་བཀྲ་ཤིས་ཟེར་གི་ནོ་འདི་བཀྲ་ལོ་བཀྲ་ཁོ་ཟེར་གི་ནོ་འདི་ན་བཀྲ་ཤིས་ལ་བཀྲ་ལོ་བཀྲ་ཤིས་བཀྲ་ལོ་གཉིས་ཁྱད་པར་ཆི་ཟིག་ཐོན་གོ་གི། ཞིབ་འཇུག་ཟིག་བྱེད། ད་བཀྲ་ཤིས་ལ་ཡིན་ན་བཀྲ་ཤིས་ར་བཀྲ་ལོ་ཟེར་ནོ་གཉིས་ཁྱད་པར་ཟིག་ཡོད་ཡོད་ཡོད་ཀྱི་ཡོད་གི་མོ་ར། ཨོ་ལེ། ད་ཅི་ལྟ་བུའི་ཁྱད་པར་ཡོད་གི་ཟེར་ན། ཅི་བཤད་ཀྱི་ཡོད་ན་གཅེས་མྱིང་ར། གཅེས་མྱིང་ར། ཅི་ཕ་མ་བུ་ཕྲུག་ལ་སོགས་པ་གི་ད་རང་གི་ཞེ་ཡི་དུ་ཞིག་གི་ཧ་ཅང་མེད་གི་གཅེས་ཡིན། ད་དེ་ཡིན་ད་ན་ད་མྱིང་འདི་མོ་ལོ་ར་ཁོ་ར་སྦ་འདི་རྒྱུ་རེད་དེ་གོ་གི་མོ། འདི་ལོ་དང་ཁོ་སྦ་འདི་རྒྱུ་རེད་གོ་གི། དེ་གཅིག་རེད། གཉིས་ན་འདང་བཞི་ལས་སོང་ན་ཅི་ཡིན་གྱི་ན་མིང་ཡིན་གྱི་ན་བསྡུས་བཏང་ནོ་རེད། ད་རྡོ་རྗེ་དོན་གྲུབ་ཟེར་ན་རྡོ་ལོ་ཟེར། ང་ཆོ་ཕ་ཡིན་ནི། ད་སི་ཁྲོན་ས་ཆ་ནས་ཕལ་ཆེར་རྡོ་ཁོ་ཟེར། ཧའེ་ནན་ས་ཆ་ནས་ཕལ་ཆེར་རྡོ་སྦ་ཟེར། ད་སྦ་ཟེར་གོ་ནོ། ལོ་ཟེར་གོ་ནོ། ཁོ་ཟེར་གོ་ནོ་འདི་ཡང་ཅིག་ཡུལ་གྱི་ཁྱད་པར་ཡང་ཡོད་གོ། ས་ཆ་ལ་ལ་ནས་སྦ་འདི་མང་གི། སྦས་ར་སྦ། ལྕགས་ཐར་རྒྱ་ཟེར་གི་མེད་གམ། ལྕགས་སྦས་ཟེར། ལྕགས་ཁོ་ཟེར་ན་ཆོག་གམ། ལྕགས་ལོ་ཟེར་ན་ཆོག་གམ། ལྕགས་སྦ་ཟེར་ན་ཆོག་ཆོག་གོ། ལྕགས་སྦ་ཟེར་ན་ཆོག་ལྕགས་སྦས་ཟེར་ན་ཆོག་ན་ད་སྦ་ཟེར་ན་ཆོག་གི། སྦས་ཟེར་ན་ཆོག་གི། ལོ་ཟེར་ན་ཆོག་གི། ཚང་མ་ཡིན་ན་གཅེས་མྱིང་། ད་ན་ཁྱད་པར་དེ་གང་ནས་ཤོར་སོང་ཟེར་ན། ཕལ་ཆེར་ཡུལ་གྱི་ཁྱད་པར། ཡུལ་གི་ཡིན་ན་ཁྱད་པར་ན་མོ་ཤོར་སོང་དེར། ད་འདི་ཡིན་ན་ཅི་ཟ་གི་ཆུ་སོང་བ་འདི་ཞིག་གི་ཞིབ་འཇུག་བྱེད་ཀྱི་ཡོད་གི་ཡ། ད་རྒྱ་ཡིག་གི་ནང་ན་དཔེ་འཇོག་ཅི་ན་བཀྲ་ཤིས་དོན་གྲུབ་ཟེར་ན། ཁི་ཆོས་བཀྲ་ཤིས་དོན་གྲུབ་ཟེར་མྱིང་གཞི་ད་རྒྱ་གི་རིག་གནས་ནང་སོང་ད་བ་གི་མེད་གི་ཡ། ཁི་ག་ཅི་ན་བཀྲ་ཤིས་དོན་གྲུབ། བཀྲ་ཤིས་དོན་གྲུབ་ཉིན་ཅོ་ཧྲི་མ་བཀྲ་ཤིས་དོན་གྲུབ་ཟེར་ན། ཁི་ཆོས་ད་བཀྲ་ཤིས་དོན་གྲུབ་ཟེར་ཟ་གི་ད་ཁྱོད་བཀྲ་ཤིས་དོན་གྲུབ་ཟེར་འབོད་ཀྱི་མ་རེད་ཡ། བཀྲ་ཤིས་ཡ་ཟེར། དོན་གྲུབ་ཡོང་གི་འཇུག་ཀྱི་མ་རེད། ད་ཡོང་ནི་མ་རེད། ཁི་སྐད་ཆ་གཉིས་གཉིས་མྱིང་གི་མྱིང་ན་བཀྲ་ཤིས་རེད། བཀྲ་ཤིས། ད་ཚེ་རིང་དོན་གྲུབ་ཟེར་ན། ཨོ་ཁྱེད་མྱིང་ང་ཆི་ན་མྱིང་གཞི་རེད་མོ། ཁྱོད་ཚེ་རིང་དོན་གྲུབ་ར། རྒྱ་གི་རིག་གནས་ནང་སོང་ད་ཚེ་རིང་དོན་གྲུབ་ཟེར་དེ་ཟེར་མ་རེད། ད་ཚེ་རིང་ཟེར་ཆོག་མྱིང་གཉིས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 ་ད་འབོད་ཀྱི་མ་རེད་ཆོག་ཁྱོད་བོད་གི་ནང་གི་མྱིང་གཞི་ཞིག་གི་བསྡུས་གི་མོ། བཀྲ་ཤིས་དོན་གྲུབ་ཟེར་ན་སུ་གི་ཁྱོད། ད་བཀྲ་དོན་ཟེར་ནོ་འདི་ཟེར་མི་ཟེར། སྤྱིར་བཏང་ང་བཀྲ་ཤིས་དོན་གྲུབ་ཟེར་ན་ཧ་ནི་འབོད་གི་མོ། དེ་ད་ཡིན་གྱི་ན་སྐད་ཆ་གི་ཁྱད་ཆོས་རེད། ད་འུ་ཅག་བོད་གི་མིང་གི་ནང་ན་ཨ་སྟག་གི་མྱིང་ད་རྒྱུན་ལྡན་གི་མྱིང་གསུམ་ཅན། མྱིང་གཉིས་ཅན། ད་བཞི་ཅན། ད་དྲུག་ཅན། བརྒྱད་ཅན། 12ཅན། 13ཅན། ད་སྤྱིར་བཏང་ང་བཞི་རེད། ལྔ་དང་དྲུག་ཡོད་ནོ་འདི་ད་འུ་ཟོ་ཡིན་གྱི་ན་ཙི་གེ་ཟིག་བླ་མ། ད་མྱི་དྲི་མ་མཐོ་ས། དེ་ཅན་པོ་ད་མྱིང་དྲུག་ད་རྒྱལ་བ་རིན་པོ་ཆེ་ཡིན་གྱི་ན་ད་མྱིང་13ཡོད་ཀྱི། པཎ་ཆེན་རིན་པོ་ཆེ་མྱིང་13། ཀརྨ་པ་ཚང་མྱིང་བདུན་བརྒྱད་ཙམ་ཅིག་ད་སྤྱིར་བཏང་ཉིད་ཡིན་ན་འུ་ཟོ་མྱིང་བཞི་ར་དེ་རེད། དེ་ནོ་དེ་གི་འུ་ཅག་བོད་གི་སྐད་ཆ་ནང་གི་མྱིང་མང་ང་ཟིག་ཡིན་ན་བདེ་བོ་བཏང་ཟིག་ཡ་བ་སོང་། རྒྱ་སྐད་གི་ནང་སོང་ན་བ་གི་མེད་གི་ཡ། མྱིང་གཉིས་དང་གསུམ་གི་བཏང་དང་། ང་མྱིང་བཞི་ཡིན་ན་ར་ད་ཁིར་སྐད་ཆ་ནང་སོང་ན་མྱིང་གཉིས་རེད། ར་ཟེར། ང་འདི་ན་དོ་ཅེ་དོན་གྲུབ་འདི་ན་དོ་ཅེ། པེ་ཅིན་ན་སོང་ན། ང་དོ་ཅེ་མ་རེད། དོ་ཅེ་ར་དོ་ཅེ་དོན་གྲུབ་གཉིས་ཁ་ཁ་རེད་མོ་ར། རྡོ་རྗེ་རྡོ་རྗེ་རེད། རྡོ་རྗེ་དོན་གྲུབ་རྡོ་རྗེ་དོན་གྲུབ་རེད་མོ། གཉིས་གཉིས་མྱིང་རེད་མོ། ཡིན་ན་ད་ངས་རྡོར་དོན་ཟེར་ན་ཆོག་ཆོས་ངོ་མ་མྱིང་གཉིས་དགོས་བཏང་ན་ད་རྡོར་དོན་ཟེར། ད་རྡོ་རྗེ་དོན་གྲུབ་དེ་གཉིས་བསྡུས་བཏང་ན་རྡོར་དོན་ཟེར་ད་ཆོག་ག་ཚེ་རིང་བཀྲ་ཤིས་བསྡུས་བཏང་ན་ཚེ་བཀྲ་ར། ཅིག་ཐུག་དུ་འཇུག་མ་འགྲོ། ཚེ་རིང་ཟེར་དུ་ས་མི་འཇུག་ད་ཐུག་ལྟ་དགོས། ད་འདི་གི་བཀྲ་ཤིས་བཀྲ་ལོ་ཟེར་གི་ནོ། བཀྲ་ཁོ་བཀྲ་བ་ཟེར་གི་ནོ་འདི་ཆི་ཟིག་གི་དོན་ཡིན་ན་ཞུ་སོང་བ་ར་ཞིག་གི་ཞིབ་འཇུག་ཟིག་ཆེ་ར། དེ་གི་ཆུ་མ་ཟིག་ཧྲོ་དང་ཕྱིར།